རླུང་བྱང་སེམས་དང་བསྲེ་བའི་མན་ངག་བཞུགས་སོ། ན་མོ་གུ་རུ། རྣལ་འབྱོར་གྱི་དབང་ཕྱུག་སངས་རྒྱས་མཉན་པ་གྲུབ་ཐོབ་ཀྱི་ཞབས་ལ་ཕྱག་འཚལ་ཞིང་སྐྱབས་སུ་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་དྲག་པོ་བཙན་ཐབས་ཀྱི་རིམ་པ་ཞེས་བརྗོད་པར་བྱ་སྟེ། དེ་ལ་དང་པོ་གསོལ་བ་དྲག་ཏུ་བཏབ་ནས་གུ་གུལ་གྱིས་བདུག་པས་བསང་། ལུས་རྡོ་རྗེ་ལག་པ་བརླ་ཡི་སྟེང་དུ་བསྣོལ། འོག་རླུང་དམ་དུ་བསྡམས་དང་བཅིང་བ་ནི། ལྟོ་བ་སྒལ་པ་ལ་སྦྱར་བ་ཡར་དྲང་མཐེབ་ལན་21བྱས་ནས་ཧུང་རིང་དང་སྦྲགས། དེ་ནས་རླུང་ངལ་ཚོད་ཀྱིས་རྔུབ་ལ། ལྟེ་བར་དམ་དུ་བསྡམས་པ་སེ་གོལ་20འི་རིང་ཅི་ཐུབ་བལྟ་བ་ཐུན་བརྒྱད་དུ་བགོས་པའི་ཐུན་རེ་ལ་16རེ་བྱས། དེའི་དུས་སུ་ཤ་དུས་རུས་གསུམ་སྔོ་ངད་དང་ཇ་ཆང་གང་ཡང་མི་འཐུང་། ལུས་ཀྱི་ཡན་ལག་དང་། ཡན་ལག་དང་ཚོགས་མ་ལ་སྣུམ་གྱིས་ཕུར། ཐོ་རངས་ཚ་བ་གསུམ་ཐུན་རེ་འགམ། དམིགས་པ་རྟོག་མེད་ལ་གཅུན། དེ་ནས་ལུས་གནད་དེ་ཅུང་ཟད་གློད་ནས་སྔར་སེ་གོལ་20འི་རིང་། སླར་ཉལ་སེ་གོལ་27གྱི་བར་དུ་བརྩིགས་ཨེ་ཐུབ་ལྟ་ཞིང་རླུང་ལྷག་མ་གཅིག་གཅིག་བཅད་ནས་སླར་ནས་མནན་པའོ། དམིགས་པ་ནི་ཚངས་བུག་ཏུ་རྩ་བའི་བླ་མ་མེ་ཡི་རང་བཞིན་ཅན་དུ་བསྒོམས་ནས་དེ་ཡི་བདེ་དྲོད་ཀྱིས་ལུས་སེམས་ཐམས་ཅད་སྒྲིབ་པར་བསྒོམ། དེ་ནས་རླུང་སོ་གཅིག་ཏུ་མནན་ནས་དཔུང་པ་གཉིས་གཡས་གཡོན་དུ་འཁྱུད་དེ་དམིགས་པ་བླ་མའི་འོད་ཟེར་གྱིས་རང་ལུས་གཡོ་བར་བསྒོམ་ཞིང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བར་བྱའོ། ཡང་ལག་པ་གཉིས་པུས་མོ་གཡས་གཡོན་གྱི་ཁར་མནན་ནས་སུམ་སྤྲུགས་རེ་བྱས། རླུང་སོ་བདུན་བརྩིགས། དམིགས་པ་ལུས་འཁོལ་བར་བསྒོམ། ཡང་རླུང་40ར་བརྩིགས་ལ་རྡོ་རྗེ་ཁུ་ཚུར་བཅངས་ཏེ་ལག་པ་བསྣོལ་བ་གཡས་གཡོན་དུ་ཤེད་མནན་ནས་པུས་ཐོག་ཏུ་ལྗིད་ཕབ་སྟེ་ཕར། དམིགས་པ་ནི་ཆེ་རེ་འཁོལ་བར་བསྒོམ། ཡང་རླུང་45ར་བརྩིགས་ནས་སྔར་གྱི་འཁྲུལ་འཁོར་དེའི་ཁར་གཡས་གཡོན་སྤྲུགས་ཏེ་སིལ་སིལ་གསུམ་རེ་བྱ། དམིགས་པ་ནི་ལུས་དེ་ཕྱིར་ཞུ་སྟེ་ལྦུ་བ་ཕྱེད་ཀྱིས་བཟུང་བར་བསྒོམ། ཡང་རླུང་50ར་བརྩིགས་ཏེ་ལག་པ་རྡོ་རྗེ་ཁུ་ཚུར་བསྣོལ་ནས་ཤེད་མ་ཤོར་བ་བྱས་ཏེ། པུས་མོ་ལ་བཀབ་ནས་འབེབས་མང་དུ་བྱ་ཞིང་ལུས་ཕྱིར་ཞུ་བ་ལས་འོད་ཟེར་གྱི་ཕྲེང་བ་དཔག་ཏུ་མེད་པ་སྤྲོའོ། ཡང་རླུང་55བརྩིགས་ཏེ་འཁྲུལ་འཁོར་སྔ་མའི་ཁར་རོ་སྟོད་སྤྲུགས་ཤིང་ལུས་ཀྱི་འོད་ཟེར་ཐམས་ཅད་རེ་སྔོ་བུན་རེ་དམར་ཆེན་ལ་སོགས་རེས་མོས་སྦྱངས། ཡང་སེ་གོལ་60བརྩིགས་ཏེ་སྔར་གྱི་སྤྲུགས་པའི་མཐར་གཡས་གནོན་གཡོན་གནོན་བྱའོ། འོད་ཟེར་འཁྲུགས་པར་བསྒོམ། ཡང་སེ་གོལ་67དུ་བརྩིགས་ནས་སྔར་གྱི་སྤྲུགས་གནོན་གྱི་མཐར་གཡས་གཡོན་དུ་གཅུད་ཅིང་རླུང་ཆུང་རེ་ཁ་ནས་མར་འཛིན་ནས་ཅུང་ཟད་རེ་དགང་། འོད་ཟེར་རྣམས་རེ་སྒྲ་ཆེར་གཡོ་བར་བསྒོམ། ཡང་རླུང་73དུ་བརྩིགས། ལུས་གནད་སྔར་གྱི་དེ་སྤོས་ཏེ། གཙུག་པོ་ལག་གཉིས་སླར་འཁྱུད་འཕར་ཏེ། ལུས་མེ་ལོང་དུ་ཡལ་བར་བསྒོམ་མོ། ཡང་རླུང་78དུ་བརྩིགས། དམིགས་པ་སྔ་མ་དང་རླུང་སྦྱོར་སྔ་མ་རང་ཉིད་ལ་ང་རྒྱལ་སྤངས་ཤིང་རང་གི་འགྲན་ཟླ་ལ་ཕུན་སུམ་ཚོགས་པར་བསྒོམ། ཡང་རླུང་83དུ་བརྩིགས། དམིགས་པ་ལ་རང་གི་གཏུམ་མོའི་འོད་ཟེར་གྱིས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བར་བསྒོམ་ཞིང་འབེབས་སྔར་བཞིན་བྱའོ། ཡང་རླུང་90ར་བརྩིགས་ནས་རྡོར་སྐྱིལ་བྱས་ཏེ་བར་རླུང་དམ་དུ་བསྡམས་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གཏུམ་མོའི་མེས་སྦྱངས་ཏེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱམས་པའི་ངོ་བོའི་སེམས་སྐྱོན་མེད་དུ་སྐྱེ་བར་བསྒོམ། དེ་ནས་རླུང་100ཡི་བར་དུ་བརྩིགས་ནས་སྟོད་སྨད་རླུང་གིས་སུམ་གཉིས་དགང་། སྟེང་རླུང་རིམ་ཅན་དུ་བསུས་ཤིང་མནན་ནས། ལུས་ཀྱི་ནང་ཐམས་ཅད་གཏུམ་མོའི་མེ་འོད་ལུང་སྟོང་སྨུག་པས་གང་བ་ལ་ཉི་མའི་འོད་ཟེར་ཕོག་པ་ལྟ་བུ་བསྒོམ་པ་ནི་རླུང་གི་རྣལ་འབྱོར་དམིགས་པ་14སྟེ། ད་ནི་རླུང་བྱང་ཆུབ་ཀྱི་སེམས་སུ་གསལ་བར་བྱ་སྟེ། རང་ཉིད་ཀྱི་ཡིད་དུ་གང་མི་འོང་བའི་སྐྱེས་བུ་ཞིག་ཡིད་ལ་བྱས་ཏེ། འདིས་ང་རང་གི་དོན་དུ་སྔར་འཁོར་བ་ཐོག་མེད་ནས་བུ་དང་བུ་མོ་དང་མཛའ་བཤེས་སུ་བྱས་པ་ཡིན་པས་སྙིང་དུ་སྡུག་པར་འོས་སྙམ་ནས། ད་ལྟ་ཡིད་དུ་མི་འོང་ཆེ་མཁན་འདི་ཐོག་མ་མེད་ནས་བུ་དང་ཆུང་མ་ཡིན། ང་ཡི་དོན་ལ་འདི་ཡི་དཀའ་བ་ནི་དཔག་མེད་ཆེ་ཞིང་ཡིད་དུ་འོང་གྱུར་ཅིག། ཡང་རང་རང་ལ་མི་དགེ་བ་ཞིག་འབར་བ་དང་སྡང་ཞུགས་བྱེད་མཁན་ལ་སེམས་སྡང་ཆ་སྐྱེས་ན་ཁོ་ཕ་མ་ཡིན། ང་བུ་དང་བུ་མོ་ལ་སྡང་ཆ་སྐྱེ་མི་རིགས་ཤིང་བརྩེ་ཞིང་བྱམས་པར་འོས་སྙམ་སྟེ། མ་ཡིས་བུ་ལ་མི་སྙན་བརྗོད་པ་ནི། སྡང་ཚུལ་སྟོན་པ་མ་ལ་མི་ལེགས་མོད། བུ་རྣམས་ཁྲོ་བར་མི་རིགས་ཕ་མ་ཡི། ཡོན་ཏན་རྣམས་ལ་རྟག་ཏུ་བསྟོད་པར་བགྱི། ལྷག་པར་རང་དང་མཉམ་པར་མི་འོས་པའི་ཕུན་སུམ་ཚོགས་པ་བློས་མི་བཟོད་པ་ལ་འདི་ལྟར་བལྟ་བར་བྱ་སྟེ། རང་དང་དོན་ལྡན་སྐྱེ་བོ་ཐམས་ཅད་ལ། ཕུན་སུམ་ཚོགས་ན་ལྷག་པར་རྗེས་ཡི་རང་། དེ་ལ་བརྟེན་ནས་བདག་དང་བདག་འདྲ་ལ། ཕྲག་དོག་རྒྱུད་ལ་སྐྱེ་བར་མ་གྱུར་ཅིག། མདོར་ན་རང་གི་འབྲས་བུར་གསུངས་ཤིང་རང་ལ་སྣང་བ་སྣང་བ་དེ་ནི་ལྷག་པར་ཁོ་བདག་ལ་སེམས་བཟང་པོ་ཡོད་པར་ངེས་ཏེ། ངེད་རང་འཁྲུལ་ནས་མཐོང་བ་ལོག་པ་ཡིན་སྙམ་པས། ཕ་མ་བུ་ཚ་ཕན་ཚུན་གནོད་སྟོན་པས་སེམས་བཟང་ཅན་ལ་མཐོང་སྣང་ལོག་པ་ཡིན། བདག་ལ་གནོད་པའི་བསམ་སྦྱོར་བྱེད་རྣམས་ལ་བདག་གིས་ཕན་སེམས་བསམ་སྦྱོར་འབྱོངས་པར་ཤོག། ལྷག་པར་རང་གི་སྐལ་བ་བཅས་པ་ཚང་ནས་འཁྲུལ་པ་མི་སྙན་པ་སྒྲོག་པ་སོགས་སུ་ཡིས་བྱས་པ་དེ་མཐོང་ཐོས་དོགས་པ་ན་ཞེ་སྡང་མི་སྐྱེ་བར་བདག་ལ་འཕྲལ་དུ་སྡང་བའི་ཚུལ་སྟོན་པ་དམའ་བའི་སྐལ་བ་ཆོད་ཅིང་མི་དྲན་ནས་འབུལ་ཐུབ་སྙམ་ནས་དགའ་བ་བསྒོམ་པ་ཀུན་ལས་དེ་འབྲས་བུ་མྱོང་བར་མ་གྱུར་ཅིག། ལྷག་པར་ཕ་རོལ་པོ་ལ་སྙིང་དུ་མི་སྡུག་ཅིང་མི་འོས་པའི་ཚིག་དང་བྱེད་སྤྱོད་མི་ལེགས་པ་མཐོང་ཡང་དེ་རྣམས་བཟང་ངན་གྱི་ལྷུས་རང་གིས་མི་ལོན། ལྷུས་རང་གིས་མི་ལོན། རང་རང་དང་ཚེ་འདི་པའི་འབྲེལ་ཐག་མེད་པའི་ཅི་དགར་རུང་སྙམ་དགོས་ཏེ། མི་རིགས་ཀྱི་སྤྱོད་པ་སྤྱད་པ། མི་རིགས་སྤྱོད་པ་སྤྱད་པ་པོ་ལ་གནོད། རང་ལ་མི་གནོད་རང་གི་ལས་སྣང་འཁྲུལ། ཕ་རོལ་སྤྱོད་པའི་ཞིང་དང་མོས་གུས་ཡུལ། འབག་བཙོག་སྐྱོན་བརྗོད་ལོག་ལྟ་སྤོང་གྱུར་ཅིག་ཅེས་བྱ་བའི་དགེ་བས་རྗེ་བཙུན་དམ་པ་བདེ་མ་གྲུ་ཐོབ་ཀྱི་དགོངས་པ་རྫོགས་པར་གྱུར་ཅིག་ཤུ་བྷམ་མསྟུ་ཤུ་བྷམ་སཏུ་སརྦ་ཛ་ག་ཏམ། བྱང་ཆུབ་ཀྱི་སེམས་ཀྱི་ཁྲིད་བཞུགས་སོ། རྗེ་བཙུན་བྱམས་པ་ནས་བླ་མ་བྱམས་པའི་རྣལ་འབྱོར་པ་དཔོན་སློབ་གཉིས་ཀྱིས་མངོན་པར་ཡང་དག་པར་རྫོགས་པའི་སངས་རྒྱས་བཀའ་གྲོས་སུ་མཛད་པ་ཇོ་བོ་ཆེན་པོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་རྗེ་བཙུན་སངས་རྒྱས་གཉིས་པ་གྲུབ་ཐོབ་ཀྱི་བར་སྐུ་ཁྲིད་དུ་གདམས་པ་དེ་ཉིད། དགེ་སློང་ཀུན་ཏུ་བཟང་པོ་ལ་ན་ཚ་འཆི་ནད་ཀྱིས་གདུང་བའི་ཚེ་ཕྱི་མའི་གཡང་ས་ཆེན་པོར་ཡིད་ལ་ཤར་ནས་ཅི་བྱ་གཏོལ་དང་བྲལ་བའི་སྨྲེ་སྔགས་ཀྱིས་གཟིར་བའི་ཚེ། སློབ་དཔོན་མི་བསྐྱོད་རྡོ་རྗེའི་ལག་ལེན་དུ་གདམས་པ་ནི་འདི་ཡིན་ཏེ། བྱམས་པའི་རྣལ་འབྱོར་པའི་ཞལ་ནས་ཀྭ་ཡེ། ཕ་མར་གྱུར་པའི་འགྲོ་བ་མ་ལུས་དྲང་བའི་ཕྱིར། བདག་ལ་ཡོད་པའི་སྡུག་བསྔལ། བདག་ལ་ཡོད་པའི་ཉོན་མོངས་སྡུག་བསྔལ་གང་དག་གིས། སེམས་ཅན་རྣམས་ཀྱི་སྡུག་བསྔལ་མ་ལུས་དྲང་བར་བྱ། འདོད་ཆགས་ལ་སོགས་མེད་པའི་དགེ་བ་གང་ཡོད་རྣམས། འགྲོ་དྲུག་སེམས་ཅན་རྣམས་ལ་སྙོམས་པར་བྲིམ་པར་བྱ། ན་ཚ་ལ་སོགས་འབྲས་བུར་གྱུར་པའི་སྡུག་བསྔལ་གྱིས། དེ་ཡི་རིགས་མཐུན་སྡུག་བསྔལ་མ་ལུས་དྲང་བར་བྱ། ཞེས་གསུངས་པའི་ཚིགས་སུ་བཅད་པ་འདི་ཉམས་སུ་ལེན་པའི་ཚུལ་ནི། ལུས་རྣམ་སྣང་གི་ཆོས་བདུན་བྱས་ནས་རླུང་རོ་དང་པོར་འཇམ་པོ་གསུམ་གཏོང་བ་དང་། བདག་གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་རྒྱུ་སྒྲིབ་པ་གཉིས་སྦྱང་བར་བྱའོ་སྙམ་དུ་སེམས་བསྐྱེད། དེ་ནས་རླུང་རོ་དེ་ལས་འཇམ་རིང་གསུམ་གཏོང་བ་དང་། བདག་སོགས་སེམས་ཅན་ཐམས་ཅད་ཀྱི་སྒྲིབ་པའི་སྡུག་བསྔལ་སྦྱང་བར་བྱའོ་སྙམ་དུ་སེམས་བསྐྱེད། དེ་ནས་ཁ་སྒོ་དང་འོག་སྒོ་གློད། ལྟོ་བ་མདུན་དུ་ཕུལ་དུ་སྣ་སྒོ་ནས་འཇམ་པོར་སྒྲ་མི་གྲགས་ཙམ་དུ། ནང་དུ་རླུང་གསུམ་དྲངས་ནས་བདག་གིས་སེམས་ཅན་ཐམས་ཅད་འཚང་རྒྱ་བའི་ཆེད་དུ་སྐུ་གཉིས་ཀྱི་རྒྱུ་ཚོགས་གཉིས་བསགས་པར་བྱའོ་སྙམ་དུ་སེམས་བསྐྱེད། དེ་ནས་ཁ་སྒོ་ནས་འཇམ་པོར་དེ་རིང་སྒྲ་མེད་ཀྱི་རླུང་གསུམ་རྔུབས་ནས། སངས་རྒྱས་སྐུ་གཉིས་ཀྱི་ཕྲིན་ལས་ཀྱི་བྱེད་པ་ཐམས་ཅད་བདག་གི་ལུས་ངག་ཡིད་གསུམ་རླུང་འདི་དང་ལྷན་ཅིག་ཏུ་ཞུགས་པར་གྱུར་སྙམ་དུ། ཞུགས་པར་གྱུར་སྙམ་དུ་བསམ་པ་ནི་བསགས་སྦྱང་བཞི་སྐོར་གྱི་མན་ངག་སྟེ་སྔོན་དུ་འགྲོ་བར་བྱ་བ་ཡིན་ལ། སྔོན་འགྲོ་འདི་ཡི་དངོས་གཞི་ནི་བདག་གི་འཁོར་བའི་སྡུག་བསྔལ་འདི་མ་རྒན་སྡུག་རྒན་ཐམས་ཅད་ལ་རིས་མེད་པར་བྱུང་ཡོད་ན་སྙམ་ནས་སྡོད་མི་ཚུགས་པར་ཉ་བྱེ་ཚན་ལ་འབྲེལ་བ་ལྟར་བསྒོམས་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་བློ་ཨེ་སྐྱེས་ལྟ་བས། ཉམས་མྱོང་ཡང་ངང་གིས་བདེ་དགེ་འདི་དག་ཐམས་ཅད་མ་དྲིན་ཅན་ལ་ཕན་བཏགས་ནས་བྱུང་བ་ཁོ་ནའི་འབྲས་བུ་ཡིན་པས། དེའི་དྲིན་ལན་དུ་བདག་གིས་འདི་འདྲས་ཐམས་ཅད་མ་ལ་ཕངས་མེད་དུ་སྦྱིན་པར་ནུས་པའི་བློ་ཨེ་སྐྱེས་ལྟ་བས། ཉམས་མྱོང་ཡང་རང་བཞིན་གྱི་ན་ཚ་ལ་སོགས་པའི་སྡུག་བསྔལ་འདི་ཐམས་ཅད་མ་རྒན་ལ་གནོད་པ་སྐྱེལ་བ་ཁོ་ནའི་འབྲས་བུ་ཡིན་པར་མ་གཏོགས། འདི་ལ་གྲོགས་དང་ནད་དང་ཟས་དང་དགྲ་དང་བགེགས་དང་སྨན་དང་རིམ་གྲོ་སོགས་མ་འབྱོར་བས་ལན་པ་གཏན་མིན། རང་གི་ལས་ཁོ་ནས་ལན་པ་ཡིན་སྙམ་པའི་བློ་ཨེ་སྐྱེས་ལྟ་བས། ཉམས་མྱོང་དེ་ནི་དེ་དངོས་གཞི་ཉམས་མྱོང་ཚུལ་གསུམ། དེའི་དགེ་རྩ་ཐམས་ཅད་སངས་རྒྱས་སུ་བསྔོ་བ་སྟེ། ཐུན་བཞིའམ་དྲུག་གམ་བརྒྱད་དམ་གཉིས་ལ་སོགས་པ་ཐུན་རེ་ལ་དམིགས་སྐོར་108དུ་ཉམས་ལེན་གྱིས། ཡང་ཞལ་ནས་དེ་ལྟར་བྱས་ན། རང་ཉིད་འཁོར་བའི་རྒྱ་མཚོ་འདི་སྐད་ཅིག་ཙམ་ཡང་འཁྱམས་པའི་གོ་སྐབས་ག་ལ་སྲིད། འོན་ཀྱང་ཇི་སྲིད་བྱང་ཆུབ་མ་ཐོབ་པ། མྱོང་འགྱུར་ཉོན་མོངས་རྒྱུ་འབྲས་ཐམས་ཅད་པ། ཐམས་ཅད་སྐྱེ་བ་འདི་ལ་རྫོགས་པར་བྱ། དེ་ཡང་ད་ལོ་ཟླ་བ་འདི་ལ་དྲན་པར་བྱ། དེ་ཡང་དེ་རིང་ད་ལྟ་ཉིད་དུ་རྫོགས་བྱས་ནས། སྡུག་བསྔལ་གྲངས་གྲངས་མ་བྱས་ཙམ་ཞིག་ཐབས་སུ་བསྟེན། བློ་འདི་འབྱོངས་པར་གྱུར་ཅིག་བྱམས་པའི་རྣལ་འབྱོར་པ་ཞེས་པའི་ཚིགས་བཅད་ཀྱི་ཉམས་ལེན་ནི། གོང་དུ་བཤད་མ་ཐག་པའི་བློ་དེ་གསུམ་སྐྱེ་སྐྱེར་བློ་སྦྱངས་ནས་ནམ་བློ་དེ་དངོས་དང་རྗེས་མཐུན་པར་མ་མཐའ་ཡང་གོ་བ་ཙམ་སྐྱེས་པ་ན། བདག་གི་བདེ་བ་འགྲོ་བ་ལ་བརྟེན་ནས་འགྲོ་ཀུན་གྱི་སྡུག་བསྔལ་རང་ཐོག་ཏུ་བླངས་པས་མི་གནས་པའི་མྱང་འདས་ཐོབ། དེ་ལས་ལྡོག་པའི་རྒྱུ་འབྲས་ཀྱི་འཁོར་བ་འཁོར་ངེས་པའི་ངེས་ཤེས་ཀྱི་འཛིན་སྟངས་ཀྱི་ངར་འདོན། ངར་དེ་ཐོན་པ་དང་ད་ལྟ་རང་ལ་བདེ་སྡུག་གང་ཐུག་གི་ཉམས་ལྟ་བུའི་འཁོར་བ་འདི་སྡུག་བསྔལ་ཁོ་ན་ལས་མི་འདུག་པས། དེའི་རྒྱུ་སྔར་བསགས་ཀྱི་ལས་ངན་གྱི་འབྲས་བུ་མྱོང་ངེས་ཐམས་ཅད་ཚེ་འདི་ལོ་འདི་ཟླ་བ་འདི་ཞག་འདིའི་ཁོངས་སུ་སྨིན་ན་དགའ་སྟེ། སང་ཉི་མ་ཤར་ཙམ་ནས་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་ཞིག་ཅིས་ཀྱང་བྱེད། དེ་བྱས་པའི་བློ་ཤུགས་འདི་ལྟ་བུ་སྐྱེས་ནས་མཐོང་ཆོས་ལ་འགྲུབ་ངེས་པའི་ངེས་ཤེས་ཀྱི་འཛིན་སྟངས་ཀྱི་ངར་འདོན། ངར་དེ་འདོན་པ་ན་དེ་ལྟ་ན་ཡང་དེ་ལྟ་བུའི་འབྲས་བུ་ཐོབ་པ་ལ་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སོགས་མི་འདོད་པའི་རྐྱེན་འདི་དྲན་ཤེས་བསྐུལ་བའི་རྐྱེན་དུ་དགོས་པས། རྐྱེན་འདི་དང་མི་འབྲལ་བ་ཞིག་བྱུང་ན་གཉེན་པོ་བར་མ་ཆད་པར་སྐྱེ་བར་འདུག་པས། ད་ལྟའི་སྡུག་བསྔལ་འདི་དང་མ་བྲལ་བ་ཞིག་བྱུང་ན་གཉེན་པོ་རྣམ་དག་རྒྱུད་ལ་སྐྱེ་ངེས་པའི་ངེས་ཤེས་ཀྱི་འཛིན་སྟངས་ལ་ངར་འདོན། ངར་དེ་ཐོན་པ་ན་འདི་ལྟ་བུའི་བློ་བདག་གཞན་འགྲོ་བ་མ་རྒན་ཐམས་ཅད་ཀྱི་རྒྱུད་ལ་སྐད་ཅིག་རེ་སྐྱེ་ཡང་འཁོར་བ་ནས་མྱུར་དུ་ཐར་ངེས་པའི་ངེས་ཤེས་ཀྱི་འཛིན་སྟངས་ལ་ངར་འདོན། དེ་ལྟར་ངར་འདོན་རྣམ་པ་བཞི་སྟེ། སྔོན་འགྲོ་རྗེས་སྙེག་ཐུན་འཛིན་ལུགས་རྣམས་སྔར་དང་འདྲའོ། དེ་ལྟ་བུའི་བློ་དེ་བྱམས་པའི་རྣལ་འབྱོར་པས་ཡུན་དུ་དོན་བསྒོམ་ཞིང་། ཡུན་དུ་དོན་བསྒོམ་ཞིང་ཁ་ཏོན་དུ་བྱས་པ་ན་དེ་རེ་ཞིག་ན་ཆུ་བོ་གངྒཱའི་འགྲམ་དུ་བཅོམ་ལྡན་འདས་བྱམས་པ་ལྷ་ཡི་གཟུགས་སུ་བྱོན་ནས་བྱམས་པའི་རྣལ་འབྱོར་ལ་འདི་སྐད་དུ་གསུངས་ཏེ། ཐོས་པ་ཙམ་གྱིས་ངན་འགྲོའི་སྡུག་བསྔལ་སེལ་བའི་བློ། བསམ་པ་ཙམ་གྱིས་འཁོར་བའི་འཕྱན་པ་གཅོད་པའི་བློ། བསྒོམ་པ་ཙམ་གྱིས་བྱང་ཆུབ་མྱུར་དུ་འབྱིན་པའི་བློ། བྱམས་པ་སྙིང་རྗེ་བྱང་ཆུབ་སེམས་ཀྱི་གླུ་འདི་མཚར། ཉོན་མོངས་དུག་ལྔ་དགྲ་བཞིན་འཇོམས་པར་རིགས་ན་ཡང་། ཁྱོད་ཀྱིས་འདི་ལྟར་གནང་ཡང་རྒྱུད་ལ་བསྟན་པ་མཚར། ན་ཚ་སྡུག་བསྔལ་ཀུན་ཏུ་བཟོད་པར་དཀའ་ན་ཡང་། ཁྱོད་ཀྱིས་འདི་ལྟར་གནང་ནི་ངོ་མཚར་རྨད་དུ་བྱུང་། རང་དོན་ཡལ་བར་དོར་ནས་གཞན་དོན་ལྷུར་མཚར་ཆེ། རང་དབང་མེད་པར་འཁོར་བར་འཁྱམས་པ་སུ་ཡིས་དགའ། དེས་ན་རང་དོན་བསམ་པ་སྐད་ཅིག་མ་བྲིས་པ། གཞན་གྱིས་མི་འདོད་བདག་གིས་ལེན་པ་དམ་པ་ཡིན། ཐེག་པ་ཆེན་པོའི་གསུང་རབ་མཐའ་ཡས་མུ་མེད་ཀྱང་། འདི་རུ་མ་འདུས་རྡུལ་ཙམ་གང་ཡང་ཡོད་མ་ཡིན། དེ་ཕྱིར་རྣལ་འབྱོར་ཁྱོད་ཀྱི་རྡོ་རྗེའི་གླུ་དབྱངས་འདི། ཐོས་སམ་བསམ་མམ་དྲན་མམ་བསྒོམ་མམ་ཤེས་ཀྱང་རུང་། འཇིག་རྟེན་ལྷ་དང་བཅས་པའི་སྐྱབས་གནས་དམ་པ་སྟེ། ཕྱོགས་བཅུའི་རྒྱལ་བ་རྣམས་ཀྱི་ཐུགས་ཀྱི་ཉིང་ཁུ་ཡིན། ཁྱོད་ཀྱི་བློ་ལ་ཤར་བ་ངོ་མཚར་ཤིན་ཏུ་ཆེ། ཞེས་པའི་ངོ་མཚར་གྱི་ཉམས་ལེན་ནི། དེ་ལྟར་བྱང་ཆུབ་ཀྱི་སེམས་ནི་ཁྱད་པར་ཅན་རྒྱུད་ལ་སྐྱེས་ཏེ་ཚོགས་ལམ་ཆེན་པོ་ཙམ་དུ་ཕྱིན་པ་ན། བཅོམ་ལྡན་འདས་བྱམས་པ་སོགས་མཆོག་གི་སྤྲུལ་སྐུ་རྣམས་དང་བཅས་ཏེ་དམ་པའི་ཆོས་འཛིན་པར་ནུས་པ་ཡིན་ཏེ། དམ་པའི་ཆོས་འཛིན་པའི་དོན་ཡང་། རང་གི་སེམས་དེ་ཉིད་སྒྲིབ་པ་སྦྱངས། གཉེན་པོ་རྒྱལ་བའི་ངོ་བོ་ཆུད་པ་ན་དམ་པའི་ཆོས་འཛིན་པར་འགྲོ་བ་ཡིན་པས་འགྲོ་བ་ཐམས་ཅད་མ་རྒན་དུ་ཤེས། དེ་ཐམས་ཅད་སྡུག་བསྔལ་མཐའ་མེད་ཀྱིས་མནར་བར་ཤེས། སྡུག་བསྔལ་གྱིས་མནར་བའི་ཆོས་གང་ཟག་ལ་བདག་བདེན་མེད་པ་ལ་མེད་པར་མ་རྟོགས་ནས་བདག་བདེན་དངོས་པོར་བཟུང་སྟེ་ཆགས་སྡང་སོགས་ཀྱི་དགེ་མི་དགེའི་ལས་ཉོན་བསགས་པ་ལས་བྱུང་བར་ཤེས། དེ་ལྟར་ལས་ཉོན་བསགས་པས་བདེ་བ་འདོད་ཀྱང་སྡུག་བསྔལ་གྱི་རྒྱུ་ཁོ་ན་ལ་འབད་པའི་མ་རྒན་རྣམས་སྙིང་རྗེ་བའི་གནས་སུ་ཤེས། དེ་ལ་སྙིང་རྗེ་མ་བཟོད་ནས་དེ་ཡི་སྡུག་བསྔལ་གཏན་སྒྲོལ་བའི་ཆེད་དུ་མ་རྒན་རྣམས། བདག་གིས་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ལ་སྦྱར་ན་གཏན་གྱི་བདེ་བ་ཐོབ་པར་ཤེས། དེ་ལྟར་ཤེས་པའི་ཤེས་རབ་དེ་འཁྲུལ་པ་མེད་པའི་བྱང་ཆུབ་ཆེན་པོའི་དགེ་བར་ཤེས། དེ་ལྟར་ཤེས་པའི་དགེ་བ་དེ་ལས་ཆེ་བའི་དགེ་བ་མེད་དེ། དེ་ཡིས་སྒྲིབ་གཉིས་བག་ཉལ་དང་བཅས་པ་སྦྱོང་བར་ནུས་ངེས་པར་ཤེས། དེ་ལྟར་ཤེས་པའི་ཤེས་རབ་དེ་ཡོད་ན་སྦྱིན་སོགས་ཕ་རོལ་ཕར་ཕྱིན་དྲུག་སོགས་མི་བྱེད། ཕར་ཕྱིན་དྲུག་སོགས་ཀ་མེད་དུ་འབྱུང་བར་ཤེས། དེ་ལྟར་ཤེས་པའི་གང་ཟག་དེ་མྱུར་དུ་མངོན་པར་རྫོགས་པར་སངས་རྒྱ་བར་ཐག་ཆོད་པར་ཤེས། དེ་ལྟར་ཤེས་པས་དེའི་རྣམ་པ་ཐམས་ཅད་མཁྱེན་པའི་རྒྱུ་མ་གཏོགས་བྱ་བ་གཞན་མི་འགྲུབ་པར་ཤེས་ཏེ་འོང་སྙམ་པའི་ལམ་དེ་ཁོ་ན་ལ་དམིགས་སྒོམ་འདོན་གསུམ་བྱ་བ་ནི་ཤེས་པར་བྱ་བ་བཅུ་ཡི་མན་ངག་སྟེ། སྔོན་འགྲོ་རྗེས་མཐུན་འཛིན་ལུགས་རྣམས་སྔར་དང་འདྲ། དེས་ན་བྱང་ཆུབ་ཀྱི་སེམས་འདི་ལྟ་བུ་ཞིག་གི་བློ་སྐྱེས། བློ་དེ་ཀུན་ནས་བསླངས་ཏེ་ལུས་ངག་ཡིད་གསུམ་གྱི་ལས་བྱས་ཚེ་བྱང་ཆེན་གྱི་དགེ་བ་ཚོགས་གཉིས་ཀའི་ངོ་བོར་འགྲོ་སྟེ། ཆོས་ཐམས་ཅད་ངོ་བོར། དངོས་པོར་ལྟ་བ་དང་བྲལ་བ་མེད་ན། དོན་དམ་བྱང་ཆུབ་ཀྱི་སེམས་ཡེ་ཤེས་ཀྱི་ཚོགས་སུ་མི་འགྲོ་བའི་ཕྱིར་ཏེ། སེམས་ཅན་དང་འཁོར་བ་ངོ་བོ་བ་ཞིབ་ཏུ་བལྟས་པས། དངོས་པོ་བ་ཞིབ་ཏུ་བལྟས་པས་རང་བཞིན་གྱིས་མི་གནས་པའི་བྱང་ཆེན་དུ་འགྲོ་མི་ནུས་པའི་ཕྱིར། དེ་ལྟར་དངོས་པོ་མེད་ཅིང་རྒྱུ་འབྲས་སྒྱུ་མ་ལྟ་བུའི་རྟེན་འབྲེལ་སྒྱུ་མ་ལྟ་བུའི་སེམས་ཅན་དང་འཁོར་བ་མཐའ་མེད་དུ་རྟོགས་ནས་དེའི་འཕྲལ་ཡུན་གྱི་བདེ་བའི་རྒྱུ་སྦྱིན་སོགས་ཀྱི་ཕར་ཕྱིན་ལ་མ་འབད་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་ནི་བསོད་ནམས་ཀྱི་ཚོགས་སུ་མི་འགྱུར་ཏེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསོད་ནམས་ཀྱི་ཚོགས་སུ་མི་འགྱུར་ཏེ། སེམས་ཅན་ལ་དམིགས་པ་དང་བྲལ་བའི་དགེ་རྩ་བཟང་པོས་བྱང་ཆུབ་ཀྱི་བདེ་འབྲས་མི་སྨིན་པའི་ཕྱིར། དེས་ན་ཚོགས་གཉིས་ཀྱི་སྒོ་གསུམ་གྱི་དྲི་མ་དགེ་བ་ཅི་བྱས་ཐམས་ཅད་བྱང་ཆུབ་ཀྱི་ལམ་དུ་འགྲོ་བ་ཡིན་པ་ལ་བོད་ཁ་ཅིག་བྱང་ཆུབ་ཀྱི་སེམས་བསྒོམས་ན་བྱང་ཆུབ་ཀྱི་ཆོས་འཆད་པ་དང་ཉན་པ་དང་དྲི་བ་དང་ཀློག་པ་ཐམས་ཅད་བྱང་ཆུབ་ཀྱི་གེགས་ཡིན། དེ་ལ་དམིགས་པ་གཅིག་ལ་སེམས་བསྡུས་ནས་སོས་སོས་པ་རེ་ན་ཡིད་མི་འགུལ་བ་ལ་སྡོད་དགོས་པ་ཡིན་ཟེར་བ་ནི་ཐབས་ལ་བསླུ་བའི་བདུད་ཡིན་ནོ། དེ་ལྟར་བྱམས་པའི་རྣལ་འབྱོར་པ་ལ་རྗེ་བཙུན་བྱམས་པས་དབུགས་དབྱུང་བའི་ཐེ་ཚོམ་གྱི་མདུད་པ་བཀྲོལ་ཏེ་ཆོས་འདི་ལ་ནན་ཏན་དུ་བྱས་པས་ལྷ་མི་དུད་འགྲོ་ཡི་དྭགས་སོགས་དུ་མ་འདུས་ཏེ་མ་བུ་དང་བག་ཕེབས་ནས་འདུག་པ་ལ་འདུག་པ་ཕན་བདེ་ལ་འགོད་པའི་རྟོགས་པ་ཐོབ་པའི་ཚེ་ན་རྟོགས་པ་དེ་རྗེ་བཙུན་བྱམས་པ་ལ་སྒྲུབ་པའི་མཆོད་པ་ཕུལ་བ་ནི་ཐོག་མེད་དུས་ནས་ཉེ་བར་འབྲེལ་བ་ཡི་ཕ་མར་གྱུར་པའི་འགྲོ་བ་མ་ལུས་པ་བྱང་ཆུབ་ཆོས་ལ་འགོད་པའི་ཡི་དམ་བྱས། ཆོས་འདི་བྱམས་པའི་མགོན་ལ་མཆོད་པར་བགྱི། དེ་ཚེ་རང་དོན་སྐད་ཅིག་མ་ཁྲིད་པའི་གཞན་དོན་འབའ་ཞིག་སྙིང་ལ་གོམས་པར་བགྱི། དེ་ཉིད་རང་དོན་སྒྲུབ་པའི་གཙོ་བོ་ཡིན། ཆོས་འདི་བྱམས་པའི་མགོན་ལ་མཆོད་པར་བགྱི་ཞེས་པའི་ཚིགས་བཅད་ཀྱི་ཉམས་ལེན་ནི་འགྲོ་བ་ཐམས་ཅད་མ་དང་བུ་ཡི་ཡིད་ལ་ཡིད་བཞིན་དུ་ལྟ་བ་དང་། དེ་ལྟར་མ་བལྟས་པའི་གནོད་འཚེས་འགྲོ་བའི་སྡུག་བསྔལ་ཆེས་ཆེན་པོ་མཐའ་མེད་དུ་འབྱུང་བ་ལྟ་བ་དང་། སྡུག་བསྔལ་དེ་ཡི་གཉེན་པོར་ཡང་མ་བུ་ཕན་ཚུན་ལ་བྱང་ཆུབ་ཆེན་པོ་ཁོ་ནས་ཕན་པར་ལྟ་བ་དང་། ཕན་ངོ་ཤེས་ཀྱི་ལམ་ཁོ་ན་རྒྱུད་ལ་བརྟེན་པར་ལྟ་བ་རྣམ་པ་བཞི་ཡིན་ལ། འདི་ཉིད་ཡར་དཀོན་མཆོག་གསུམ་ལ་མཆོད་པ་འབུལ་བ་ནི་བདག་གིས་མ་རྒན་ལ་བྱང་ཆུབ་ཀྱི་ཕན་ཡོན་བཏགས་པ་འདི་ནི་སྔར་གྱི་བུ་མཆོག་སངས་རྒྱས་བྱང་སེམས་དེ་དག་གི་བཞེད་པའི་གཙོ་བོ་དེ་ཡིན་པས། བདག་གི་བཞེད་པ་དེ་སྒྲུབ་པ་ལས་ཆེ་བའི་མཉེས་པས་སངས་རྒྱས་རྣམས་མཉེས་པར་བྱ་བ་མེད་པས། མཉེས་པ་ཆེན་པོ་དེ་ལྟ་བུའི་ཐུགས་རྒྱུད་བདེ་བས་ཚིམ་པའི་ཆེད་དུ་བདག་གིས་བྱང་ཆེན་སྒྲུབ་པའི་མཆོད་པ་འབུལ་ལོ་སྙམ་པའི་མཆོད་པ་དང་། མཆོད་པ་དེ་ཡང་རང་ཉིད་ཀྱི་ལུས་ལོངས་སྤྱོད་དང་གཞན་ཡང་གང་ཟག་ཉི་ཚེ་བའི་ཕན་ཐོགས་ཙམ་མ་ཡིན་པ་མ་རྒན་མཐའ་མེད་ཀྱི་གཏན་བདེ་ཁོ་ནར་འདུག་པས། སངས་རྒྱས་ལ་ཇི་ཙམ་མཆོད་པའི་དགྱེས་པ་དེ་ལྟ་བུའི་དགེ་བ་དེ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་འཛད་པའི་གཉེན་པོར་དགེ་བར་འགྲོ་ཞིང་། དེ་ཙམ་དུ་མཛད་པ་ཙམ་གྱིས་སེམས་ཅན་གྱི་རྒྱུད་ལ་དགེ་ཚོགས་འཕེལ་བའི་རྒྱུ་རྐྱེན་དུ་འགྱུར་ལ། དེ་ཙམ་དུ་དགེ་བ་འཕེལ་བ་དེ་ཡང་སངས་རྒྱས་དང་བྱང་སེམས་གཉིས་ཀར་ཕན་ཚུན་དགེ་བ་གྲོགས་སུ་བྱ་བ་སྟོབས་སུ་འཕེལ་བས་སེམས་ཅན་ཐམས་ཅད་ལ་བདེ་སྐྱིད་འབྱུང་བའི་སངས་རྒྱས་སེམས་ཅན་ཐམས་ཅད་ལ་མཆོད་པ་འབུལ་བའི་མཆོད་པ་དང་། མཆོད་པ་དེ་ཉིད་ཀྱང་སངས་རྒྱས་ལ་མཆོད་པར་སོང་བའི་མཆོད་པ་ཚན་གཉིས་སོ། སྔོན་འགྲོ་རྗེས་དང་ཐུན་གཉིས། ཐུན་འཛིན་ལུགས་སྔར་དང་འདྲ། བདེ་སྡུག་བཏང་སྙོམས་ཚོར་བ་ཅི་བྱུང་ཡང་བྱང་ཆུབ་སྦྱིན་པའི་གྲོགས་སུ་ཉམས་སུ་བླང་། བསྐལ་པ་དུ་མར་བསོད་ནམས་ཅི་བསགས་ཀྱང་ཉན་ཐོས་སྡར་མའི་ཆོས་སུ་ཤོར་མ་གྱུར། ཆོས་འདི་བྱམས་པའི་མགོན་ལ་མཆོད་པར་བགྱི། དེ་ཙམ་ཞིག་ཏུ་མི་འདོད་ཅི་བྱུང་ཡང་བཟོད་པའི་གོ་ཆ་ཅུང་ཟད་ཤོར་མ་གྱུར། ལེགས་པར་དྲིན་གྱིས་སྐྱོང་བའི་སྐྱེ་བོ་ཡིས། ལོག་སྒྲུབ་བྱས་ཀྱང་འཛུམ་པའི་བཞིན་གྱིས་སྐྱོང་། ཆོས་འདི་བྱམས་པའི་མགོན་ལ་མཆོད་པར་བགྱི་ཞེས་པའི་ཚིགས་བཅད་ཀྱི་ཉམས་ལེན་ནི། དེ་ལྟ་བུར་སེམས་ཅན་གྱི་དོན་སྒྲུབ་ཕྱིར་བདག་སངས་རྒྱས་སྒྲུབ་པ་ལ་ལོ་ཟླ་ཞག་ཤས་བསྐལ་པ་ཙམ་གྱིས་མ་ཡིན་པར་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་ཐོབ་ཀྱི་བར་སྒྲིབ་པ་དག་དག་ཚོགས་རྫོགས་རྫོགས་ཀྱི་བར་དུ་སྒྲུབ་པར་བྱ་བའི་མཆོད་པས་མཆོད་པར་བྱ་ཡི། ཉན་ཐོས་ཀྱི་སྒྲུབ་པ་ལྟར་མི་བྱའོ་སྙམ་དུ་མཆོད་པ་དང་། དེ་ལྟར་མཆོད་ནས་སྒྲུབ་པ་བྱས་པའི་སེམས་ཅན་མཐའ་ཡས་པ་ཟད་དུ་མེད་པ་སླར་འཁོར་བ་ན་འཁོར་བའི་སྤྱོད་པས་ལོག་པར་བསྒྲུབས་ནས་བདག་གི་བྱས་པ་ཆུད་ཟོས་ཀྱི་དོགས་སྙམ་ན་མ་ཡིན་ཏེ། སེམས་ཅན་ཇི་ཙམ་ཟད་པ་མེད་བཞིན་དུ། བདག་གིས་འགྲོ་བ་ཐམས་ཅད་གཏན་སྒྲོལ་བའི་བྱང་ཆུབ་ཀྱི་སེམས་ཀྱི་བསམ་སྦྱོར་ཡང་ཟད་པ་མེད་པར་བསྒྲུབས་ནས་འགྲོ་བ་མཐའ་དག་ལ་ཕན་པ་སྟེར་བའི་མཆོད་པས་མཆོད་པ་འབུལ་བའི་ཆོས་ཚན་གཉིས་སོ། སྔོན་འགྲོ་རྗེས་མཐུན་རྣམས་རྗེས་མཐུན་རྣམས་སྔར་དང་འདྲ། སྡར་མའི་སྡང་བའི་སྐྱེ་བོའི་ཕྱོགས་ནི་སྡིག་བསགས་ཀྱང་། ངན་པའི་བསམ་པ་སྐད་ཅིག་ཤོར་མ་མྱོང་། སྣང་སྲིད་བདུད་དང་ལྷ་འདྲེ་དགྲར་ལངས་ཀྱང་། རང་དོན་འཁྲི་བའི་སྲུང་སྐྱོབ་བྱས་མ་མྱོང་། ཆོས་འདི་བྱམས་པའི་མགོན་ལ་མཆོད་པར་བགྱི། ངེས་པར་འཆི་བའི་ནད་ཀྱིས་བཏབ་གྱུར་ཀྱང་། ཆོས་མིན་དག་ལ་ཡིད་བརྟན་འཆའ་མ་མྱོང་། སེར་སྣ་གོམས་པའི་འབྱོར་པ་ཆུང་ན་ཡང་། ལོག་པའི་འཚོ་བའི་ལྟོ་གོས་བྱས་མ་མྱོང་། ཆོས་ ཆོས་འདི་བྱམས་པས་ཀུན་ལ་མཆོད་པར་བགྱི་ཞེས་པའི་ཚིགས་བཅད་ཀྱི་ཉམས་ལེན། བདག་ལ་མ་རྒན་སེམས་ཅན་དེ་དག་གི་ཕ་མར་འདུ་ཤེས་ཉམས་ནས་གནོད་པ་སྣ་ཚོགས་བསྐྱལ་ན་ཡང་དེ་དག་ལས་ངན་གྱི་འབྲས་བུ་ལ་སྤྱོད་པ་ལ་སྙིང་རྗེ་ཆེར་ཇེ་ཆེར་སོང་བས་དེ་ཡི་སྤྱོད་པ་ལས་ལྡོག་ནས་བདག་སོགས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པ་ལ་སྦྱོར་བའི་བསམ་སྦྱོར་གོང་འཕེལ་དུ་བྱས་པས་སེམས་ཅན་ཐམས་ཅད་བདུད་དུ་གྱུར་ནས་བདག་ལ་གནོད་པ་བསྐྱལ་ཀྱང་གནོད་པ་དེ་སྲུང་བར་བྱེད་པ། གནོད་པ་དེ་སྲུང་བྱེད་ཕར་ལ་གནོད་པ་བྱས་ན་བདག་གཞན་ཐམས་ཅད་གནོད་པ་ལས་ཐར་དུས་མེད་པར་རྟོགས་ནས། གཞན་ཕན་སྒྲུབ་པའི་བསམ་སྦྱོར་གྱི་མཆོད་པས་མཆོད་ལ་དེ་ལྟ་བུའི་མཆོད་པ་གནད་དུ་སོང་ལ་ཚེ་འདིའི་གནོད་པའི་མཐར་ཐུག་འཆི་བ་ལས་མེད་ཀྱང་གཞན་གྱི་གནོད་པ་བསྐྱལ་ནས་སྲོག་ཆད་དེ་ཤི་ན་ཡང་སྔོན་གྱི་ལས་ངན་བྱས་པའི་འབྲས་བུ་དག་མ་གཏོགས་ལེ་ལན་གཞན་ལ་བདའ་ས་མེད་ཅིང་དེ་ལྟར་མི་འཆི་བའི་ཐབས་ཀྱི་ཕུན་ཚོགས་བསྒྲུབས་ཀྱང་མི་འགྲུབ་པའི་ལས་སྔོན་དུ་སོང་བས་དེའི་འབྲས་བུ་མི་འཆི་བའི་འབྱོར་པས་དབུལ་ཡང་། དེ་མི་དབུལ་བའི་ཆེད་དུ་སེམས་ཅན་ལ་གནོད་འཚེ་བསྒྲུབས་ནས་བདག་གི་ལུས་དང་ལོངས་སྤྱོད་མི་བསྲུང་བར་བདག་གཞན་གྱི་བྱང་ཆུབ་ཀྱི་དགེ་རྩ་གོང་འཕེལ་དུ་བསྲུང་བའི་ཕྱིར་མཆོད་པས་མཆོད་པ་ནི་ཆོས་ཚན་གཉིས་སོ། སྔོན་འགྲོ་སོགས་ལྔ་དང་འདྲ། ངན་པའི་གྲོགས་ཀྱིས་ཀུན་ནས་བསྐོར་ན་ཡང་གཉེན་པོའི་རང་ཚུགས་གང་ལ་སྐྱེས་མ་མྱོང་། མདོར་ན་འགྲོའམ་འདུག་གམ་ཅི་བྱེད་ཀྱང་མ་དག་བྱ་བ་གང་ཡང་བྱས་མ་མྱོང་། ཆོས་འདི་བྱམས་པས་ཀུན་ལ་མཆོད་པར་བགྱི། དེ་ལྟར་ཡིན་མོད་འོན་ཀྱང་ཆོས་རྣམས་ལ་བདེན་པར་རྟོག་པ་རྡུལ་ཙམ་ཡོད་མ་མྱོང་། འདི་ནི་བྱང་ཆུབ་སྒྲུབ་པའི་གཙོ་བོ་ཡིན། ཆོས་འདི་བྱམས་པས་ཀུན་ལ་མཆོད་པར་བགྱི། འདིའི་ཚིགས་བཅད་ཀྱི་ཉམས་ལེན་ནི། སེམས་ཅན་ངན་པ་དམྱལ་བ་ཡི་དྭགས་སུ་འདུལ་བར་དཀའ་བ་རྣམས་ལ་ཡང་འདི་དག་ངན་པའི་རང་བཞིན་མི་འདུལ་བས་འདི་རྣམས་དང་བག་མི་བསྲེ་བར་རང་རྐྱ་ཐུབ་པར་སྡོད་པར་བྱའོ་སྙམ་དུ་ནི་མི་བྱ་སྟེ། དེ་ཅི་ཙམ་ངན་པ་དེ་ཙམ་གྱིས་ལས་ངན་བསགས་ནས་སྡུག་བསྔལ་ཇེ་ཆེར་ངན་པའི་འབྲས་བུ་མྱོང་ཞིང་དེ་ཡི་སྡུག་བསྔལ་གཏན་མི་བཟོད་པས་དེའི་དོན་བྱེད་དགོས་ལ། དེ་ལྟར་དོན་བྱེད་པའི་ཆེད་དུ་མ་དག་པའི་བསམ་སྦྱོར་གཏན་མི་བྱེད་པར་དྲན་ཤེས་བཞིན་དང་མ་བྲལ་བའི་མཆོད་པས་མཆོད་པ་དང་། དེ་ལྟར་མཆོད་སྤྲིན་བྱ་བའི་སེམས་ཅན་ཐམས་ཅད་ཀྱི་འདོད་དགུ་སྒྲུབ་ནུས་སུ་མཆོད་ཅིང་དེ་ལྟར་སྒྲུབ་པའང་དངོས་པོ་རང་བདེན་པར་གྲུབ་ན། དངོས་པོ་རང་བདེན་པར་གྲུབ་ན་ནི་འབྱུང་མི་སྲིད་ཀྱང་ཆོས་ཐམས་ཅད་བདེན་མེད་ཡིན་པས་ཀུན་བྱང་གི་རྟེན་འབྲེལ་གཅིག་ག་གར་འབྱུང་རུང་དུ་འགྲིག་པས་དེ་ལྟར། དེ་དག་མྱུར་དུ་འགྲུབ་པར་ངེས་པའི་ཕྱིར་དེ་ལྟར་སྒྲུབ་པའི་ཆོས་ཚན་གཉིས་ཀྱིས་མཆོད་པའོ། སྔོན་འགྲོ་སོགས་ལྔ་དང་འདྲའོ། དེ་ལྟར་སྒྲུབ་པའི་མཆོད་པ་དང་པོ་ནི་རྣལ་འབྱོར་བདག་གི་བསམ་པ་སྦྱང་བའི་བྱམས་པའི་དཔུང་གིས་ཡོན་ཏན་གཞལ་སོ་སོ་བཞེས་ནས་བློ་འདི་སྦྱོང་བར་མཛད་དུ་གསོལ་ཞེས་པའི་མཆོད་པས་མཆོད་པ་ན་ནམ་མཁའ་ནས་ལྷ་རྣམས་ཀྱིས་མཆོད་པ་དང་། རོལ་མོ་སྒྲ་སོགས་དྲག་པོར་གྱུར་པའི་ཚིགས་བཅད་ལྷུག་པ་འདི་དག་གི་ཉམས་ལེན་ནི། དེ་ལྟར་གཞན་དོན་གྱི་བློ་ཞིག་སྐྱེས་ཕྱིན་ཆད་བདག་ཉིད་ཀྱི་རྒྱུད་ཀྱི་སྒྲིབ་སྦྱོང་དང་། སྒྲིབ་སྦྱོང་དང་ཚོགས་གསོག་ལ་འབད་དགོས། དེ་བསགས་པའི་ཡུལ་དཀོན་མཆོག་གསུམ་གྱི་བདག་ཉིད་བླ་མ་དེ་ཡོངས་འཛིན་དུ་བསྟེན་ནས་བསོད་ནམས་བསགས་པའི་རྟེན་འབྲེལ་གྱི་བྱིན་རླབས་ཀྱི་མཐུས་རང་རྒྱུད་ཀྱི་རྟོགས་པ་གཉེན་པོ་ཡེ་ཤེས་ཀྱི་ཚོགས་ཀྱི་ནུས་པ་རྩོལ་མེད་དུ་སྐྱེས་ནས་ཐོག་མེད་ཀྱི་སྡིག་སྒྲིབ་དག་པ་ཆོས་ཉིད་ཡིན་པས་དེའི་ཆེད་དུ་ཐེ་ཚོམ་དང་བྲལ་བའི་མཆོད་པས་མཆོད་པའོ། དེ་ལྟ་བུའི་མན་ངག་མཐུན་རྐྱེན་དུ་བྱས་པའི་ཟབ་ཁྲིད་འདི་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་མཚུར་ཕུར་རྒྱལ་བའི་དགེ་བས་འགྲོ་ཀུན་སངས་རྒྱས་ཤོག་ཞེས་པ་ཡང་འདིའི་ལྐོག་ཁྲིད་ཁོ་ནར་བླ་བརྒྱུད་ཀྱི། འདེབས་པ་ཕྱག་ལེན་ཡིན་པས་གང་ཐོས་ཐོས་ཐོས་མི་སྣང་བ་གསང་ཞིང་རྒྱ་རྒྱ། གཏེར་རྒྱ་སྦས་རྒྱ་ཟབ་རྒྱ་རྙིང་མའི་སྐད་ལྟར་ན་སྙིང་ཐིག་ནག་པོ་ཡིན་ནོ། བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན་དུ་ཤོག། ཤུ་བམ་སརྦ་ཛ། མ་ཤུ་བམ་ས་ཏུ་སརྦ་ཛ་ག་ཏམ། ད་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཤིང་རྟའི་སྲོལ་འབྱེད་གཉིས་ཀྱིས་རྣམ་པར་རྒྱལ་བའི་བྱང་ཆུབ་ཀྱི་སེམས་གཉིས་ཀྱི་མན་ངག་ཟབ་རྒྱས་གནང་བ་བཞུགས་སོ། རྣལ་འབྱོར་གྱི་དབང་ཕྱུག་སངས་རྒྱས་གཉིས་པ་གྲུབ་ཐོབ་ཀྱི་ཞབས་ལ་གུས་པས་ཕྱག་འཚལ། གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ། དེ་ལ་འདིར་བཀའ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དགོངས་པ་དཔལ་མགོན་ཀླུ་སྒྲུབ་འཕགས་པ་ཐོགས་མེད་གཉིས་དེ་ཤིང་རྟའི་སྲོལ་འབྱེད་གཉིས་ཀྱིས་ལེགས་པར་ཕྱེ་བའི་བྱང་ཆུབ་ཀྱི་སེམས་གཉིས་ཀྱི་ལྟ་སྒོམ་སྤྱོད་པ་མདོར་བྱ་བ་ནི་འདི་ལྟ་སྟེ། དེའང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ས་གཞི་བར་སྣང་དང་བཅས་པ་གང་བ་ཁྲོམ་ཚོགས་ཀྱི་དབུས་ན་རང་ཉིད་ཐ་མལ་པར་གནས་པའི་མདུན་གྱི་ནམ་མཁར་སེང་གེ་བརྒྱད་ཀྱིས་བཏེགས་པའི་གཞལ་དུ་མེད་པའི་རིན་པོ་ཆེའི་ཁྲི་ཡི་སྟེང་དུ། རབ་རྒྱས་པདྨ་ཉི་མའི་གདན་ལ་རང་གི་རྩ་བའི་བླ་མ་མི་བསྐྱོད་རྡོ་རྗེ་ནས་བཟུང་ཆོས་སྐུ་རྡོ་རྗེ་འཆང་ཆེན་པོའི་བར་ཐོག་བརྩེགས་སུ་བསྒོམ་པ་ལ། སངས་རྒྱས་བྱང་སེམས་ཡི་དམ་ལྷ་ཚོགས་དཔའ་བོ་མཁའ་འགྲོ་ཉན་ཐོས་རང་རྒྱལ་ཐམས་ཅད་སྤྲིན་གཏིབས་པ་ལྟར་བཞུགས་པ། ནམ་མཁའི་མཐའ་ཀླས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་གི་ལུས་ལོངས་སྤྱོད་བཅས་པར་བྱ་བའི་ཁྲི་སྟན་ཕུན་སུམ་ཚོགས་པར་མོས་པས་གདན་དུ་འབུལ། སེམས་ཉིད་དགོས་འདོད་ཐམས་ཅད་འབྱུང་བའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དབང་གི་རྒྱལ་པོར་མོས་ལ་ཕྱག་ཏུ་འབུལ། གཞན་ཡང་བདག་པོས་ཡོངས་སུ་བཟུང་བ་དང་མ་བཟུང་བའི་རབ་འབྱམས་རྒྱ་མཚོའི་ཞིང་དུ་འདོད་པའི་ཡོན་ཏན་ལྔ་པོ་ཐམས་ཅད་ཀུན་ཏུ་བཟང་པོའི་མཆོད་སྤྲིན་བསམ་གྱིས་མི་ཁྱབ་པས་རོལ་པར་ནམ་མཁའི་ཁམས་གང་བར་མོས་ནས་རིགས་དྲུག་གི་སེམས་ཅན་ཕ་མར་གྱུར་པ་རྣམས་ཀྱི་སྡུག་བསྔལ་དྲག་ཏུ་བསམས་ནས་དེ་ལྟར་སྐྱོབ་པར་ནུས། གསོལ་བ་འདེབས་པའི་མོས་གུས་རྩེ་གཅིག་ པར་རྩེ་གཅིག་པའི་ལུས་འདུད་པ་དང་གདོང་མཆི་མ་དང་ངག་ང་རོ་དང་བཅས་པའི་མཁྱེན་བརྩེ་ནུས་པ་ཕུལ་ཕྱིན་ཆོས་ཀྱི་རྗེ་རྩ་བ་བརྒྱུད་པར་བཅས་པའི་བླ་མ་རྣམས་བདག་དང་ནམ་མཁའི་མཐའ་ཀླས་ལུས་ཅན་ལ་རེ་བ་རེ་ས་གཞན་ན་མེད་དོ་བྱིན་གྱིས་རློབས། འཁོར་བའི་རྒྱ་མཚོ་ཆེ་ལས་བསྒྲལ་དུ་གསོལ། མྱང་འདས་དང་དམན་པའི་ལམ་ལས་བསྐྱབ་ཏུ་གསོལ། ཀུན་མཁྱེན་རྒྱལ་བའི་སྐམ་སར་དྲང་དུ་གསོལ། ཞེས་རྩ་བརྒྱུད་ཀྱི་བླ་མ་ལ་མོས་ནས་རིམ་བཞིན་གསོལ་བ་བཏབ་པས་ཡར་བསྐྱེད་རིམ་ནས་བྱང་ཆུབ་བྱིན་རླབས་ཀྱི་ངོ་བོར་ཞུ་བ་གཅིག་ལ་གཅིག་ཐིམ་དུ་མཐར་རྩ་བའི་བླ་མ་ལ་ཐིམ། དེ་ཡང་རང་ཉིད་ལ་འོད་ཀྱི་གོང་བུ་གཅིག་ལ་གཅིག་འདྲེས་པ་བཞིན་དུ་ཐིམ་པས་བླ་མའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་གཅིག་ཏུ་འདྲེས་པའི་ངང་ལ་མོས་གུས་ཀྱི་ངད་མ་ཡལ་བྱིན་རླབས་ཀྱི་རླན་དང་མ་བྲལ་རྣམ་པར་རྟོག་པའི་ངང་ལ་མཉམ་པར་བཞག་རྣམ་པར་མི་རྟོག་པའི་ངང་ལ་མཉམ་པར་བཞག་རྗེས་དགེ་བ་བྱང་ཆུབ་ཏུ་བསྔོ་བ། དེ་ཡང་བརྒྱུད་པའི་བླ་མ་ཐུགས་རྗེས་སུ་བསྒོམས་པའི་དང་པོར། ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གསེར་བཙོ་མའི་མདོག་ཅན་མཚན་དང་དཔེ་བྱད་ཀྱིས་བརྒྱན་པ་ཟླ་བའི་དཀྱིལ་འཁོར་ཉ་གང་བ་ལྟ་བུ་ལ་སྐར་མའི་ཚོགས་ལྟ་བུའི་དུས་གསུམ་གྱི་སངས་རྒྱས་རྣམས་ནམ་མཁའ་གང་བས་བསྐོར་ཏེ་བཞུགས་པ་རྒྱལ་བ་མ་ཕམ་པ་ལྷ་ཡི་རྒྱལ་པོའི་ཆ་ལུགས་ཅན་ལ་ས་བཅུའི་བྱང་ཆུབ་སེམས་བསམ་གྱིས་མི་ཁྱབ་པས་ཡོངས་སུ་བསྐོར་བ། དེ་ནས་རིམ་བཞིན་འཕགས་པ་ཐོགས་མེད་དབྱིག་གཉེན་བློ་ལྡན་གསུམ། རྒྱ་གར་བའི་རབ་བྱུང་པཎྜི་ཏའི་ཆ་ལུགས་ཅན་ཀུ་ས་ལི་ཆེ་ཆུང་གཉིས་སྔགས་ཀྱི་སྤྱོད་པ་ལ་ཞུགས་པའི་རྣལ་འབྱོར་པའི་ཚུལ་ཅན། གསེར་གླིང་ཆོས་ཀྱི་གྲགས་པ་དང་ཇོ་བོ་ཨ་ཏི་ཤ་གཉིས་རྒྱ་གར་བའི་རབ་བྱུང་པཎྜི་ཏའི་ཆ་ལུགས་ཅན། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་བོད་རྒྱལ་བའི་འབྱུང་གནས་བོད་ཀྱི་དགེ་བསྙེན། དབུ་སྐྲ་ལྕང་ལོ་དང་གོས་དཀར་བ་ཅན། པོ་ཏོ་བ་རིན་ཆེན་གསལ་དང་ཞང་ཤ་ར་བ་ཡོན་ཏན་གྲགས་བོད་ཀྱི་རབ་བྱུང་གི་ཆ་ལུགས་ཅན་དུ་བསྒོམ་ཞིང་རྗེ་དུས་གསུམ་མཁྱེན་པ་ནི། ངོ་བོ་དུས་གསུམ་གྱི་སངས་རྒྱས་ཐམས་ཅད་མཁྱེན་བརྩེ་ནུས་མ་ལུས་པ་གཅིག་ཏུ་བསྡུས་པའི་བདག་ཉིད་ཡིན་པ་ལ། རྣམ་པ་མགོན་པོ་སྤྱན་རས་གཟིགས་དབང་ཕྱུག་སྐུ་མདོག་གངས་རིའི་ཕུང་པོ་ལ་ཟླ་བའི་འོད་ཟེར་གྱིས་དྭངས་པ་ལྟ་བུ་ཞལ་གཅིག་ཕྱག་གཉིས་གཡས་པ་མཆོག་སྦྱིན་དང་གཡོན་པའི་མཐེབ་སྲིན་གྱིས་པད་དཀར་གྱི་ཡུ་བ་ཐུགས་ཀར་འཛིན་པའི་འདབ་མ་གཉིས་དྲུང་དུ་གཡས་པར་ཁ་ཕྱེ་བ་སྤྱན་དཀྱུས་རིང་ཞིང་ཞལ་ཤེལ་བཞིན་འཛུམ་པའི་མདངས་རབ་ཏུ་གསལ་བ། དབུ་སྐྲ་བུང་བ་དང་རྣ་ཆ་རལ་པའི་ཐོར་ཅོག་སྤྱི་བོར་བཅིངས་པའི་ལྷག་མའི་ཟར་བུའི་ཕུང་པོ་གཉིས་ཁེབས་པ། ཞབས་གཉིས་གཡས་བརྐྱང་གཡོན་བསྐུམ་རྒྱལ་པོ་རོལ་པའི་བཞུགས་འདུག་སྟངས་ཀྱིས་བཞུགས་པ། རིན་པོ་ཆེའི་དབུ་རྒྱན་སྙན་རྒྱན་མགུལ་རྒྱན་དོ་ཤལ་ཕྱག་གདུབ་ཞབས་གདུབ་ཀྱིས་མཛེས་པར་བརྒྱན་པ། དར་དམར་པོའི་ཤམ་ཐབས་དང་དར་སྣ་ཚོགས་ཀྱི་དར་དཔྱངས་དང་ཅོད་པན་ཕུལ་བ། རི་དྭགས་ཀྲྀཥྞ་ས་རིའི་པགས་པའི་ནུ་མ་གཡོན་པ་བཀབ་པ། ཚངས་སྐུད་སེ་རའི་ཁ་ཐོགས་པ། དྲང་སྲོང་གི་ཆ་ལུགས་ཅན་དེ་སྟེ། རྩ་བརྒྱུད་ཀྱི་བླ་མ་ཐམས་ཅད་སྐུ་ལྟ་བས་ཆོག་མི་ཤེས་པ། གསུང་ཚངས་པའི་དབྱངས་ལྟར་སྙན་པ། ཐུགས་ཇི་ལྟ་བ་དང་ཇི་སྙེད་པའི་མཁྱེན་རབ་བསམ་གྱིས་མི་ཁྱབ་པ། ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱིས་བདག་གཞན་འགྲོ་བ་མ་ལུས་པ་ལ་གཟིགས་ཤིང་རྗེས་སུ་འཛིན་པར་བཞུགས་པ་ལ། ཤེས་རྒྱུད་སྒྲུབ་བརྒྱུད་ཀྱི་བླ་མ་རྣམས་དང་། དབང་བསྐུར་རྒྱུད་བཤད་མན་ངག་རྣམས། སྡོམ་པ་གསུམ་སྦྱིན་པ་ཞལ་མཇལ་གསུང་ཐོས་བཀའ་དྲིན་ཐོབ་པའི་བླ་མ་རྣམས་དང་། གོང་དུ་བཤད་པའི་སངས་རྒྱས་བྱང་སེམས་ཡི་དམ་སོགས་ཀྱིས་བསྐོར་བ་ཞེས་པ་ནས་མི་རྟོག་པའི་ངང་ལ་མཉམ་པར་བཞག་ཅེས་པའི་བར་སྔ་མ་བཞིན་དུ། རྗེས་ཀྱི་དགེ་བ་བྱང་ཆུབ་ཏུ་བསྔོ་བ་སྔ་མ་བཞིན་དུ་བྱའོ། ཡང་བརྒྱུད་པའི་བླ་མ་རྣམས་ཐུགས་གཟིགས་སུ་བསྒོམ་པའི་དང་པོར། པདྨ་དང་ཉི་ཟླའི་གདན་ལ་བཅོམ་ལྡན་འདས་རྡོ་རྗེ་འཆང་ཆེན་པོ་སྐུ་མདོག་སྔོན་པོ་རྡོ་རྗེ་དྲིལ་བུ་ཐུགས་ཀར་འཛིན་ཅིང་ད་ལྟ་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། མཚན་དང་དཔེ་བྱད་འབར་བར་བཞུགས་པའི་འོག་ཏུ་གྲུབ་ཆེན་ཏེ་ལོ་ནཱ་རོ་རྒྱ་གར་བའི་རྣལ་འབྱོར་པའི་ཆ་བྱད་ཅན། རྗེ་མར་པ་བོད་ཀྱི་ཁྱིམ་པའི་རྟགས་ཅན། རྗེ་མི་ལ་སྤྱིལ་བུ་རས་གོས་ཅན། རྗེ་དྭགས་པོ་རབ་བྱུང་གི་ཆ་ལུགས། བཀའ་གདམས་པའི་ཞྭ་མོ་ཅན། རྗེ་དུས་གསུམ་མཁྱེན་པ། རྗེ་དུས་གསུམ་མཁྱེན་པ་རབ་བྱུང་གི་ཆ་ལུགས། དབུ་ཞྭ་ཞྭ་ནག་གསོལ་བ། དེ་ལ་སངས་རྒྱས་བྱང་སེམས་ཡི་དམ་ལྷ་ཚོགས་སོགས་ཀྱིས་བསྐོར་བ་གོང་བཞིན་དུ་ནས་མི་རྟོག་པའི་ངང་དུ་བཞག་པ་སྔ་མ་བཞིན་དུ་བྱས་ནས་དགེ་བ་བྱང་ཆུབ་ཏུ་བསྔོ། སླར་ཡང་རྟོག་པ་གཞན་གྱིས་བར་མ་ཆོད་པའི་བླ་མའི་རྣལ་འབྱོར་བསྒོམ། མཆོད་པ་འབུལ། གསོལ་བ་བཏབ། དེ་ལྟར་ཉིན་མེད་མཚན་མེད་དུ་ཐུན་དང་ཐུན་མཚམས་མེད་པར་བཟའ་བཏུང་གི་སྐབས་སུའང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་མི་བཟོད་པའི་སྙིང་རྗེ་ཆེན་པོའི་ཐུགས་རྗེས་བསྐུལ་བའི་བློ་བླ་མ་དཀོན་མཆོག་གི་སྣང་བ་དང་འབྲལ་བ་མེད་པ་མོས་གུས་ཀྱི་གདུང་ཤུགས་རྣོ་ངར་ཅན་ཏེ། བླ་མ་དཀོན་མཆོག་གི་ཐུགས་ཡིད་དང་གཅིག་འདྲེས་སུ་གཏོང་བའི་སྙིང་ཕུར་བཙུགས་པའི་བླ་མའི་ཅི་མཛད་ཐམས་ཅད་སངས་རྒྱས་ཀྱི་མཛད་པ་དང་ཡོན་ཏན་དུ་མཐོང་། དྲན་པ་ཙམ་གྱིས་བ་སྤུ་གཡོ་ཞིང་མཆི་མ་འཁྲུག་བཅོས་མ་མིན་པའི་མོས་གུས་ལྷང་ལྷང་སྐྱེ་བས་དེ་ལ་ངར་འདོགས་ཤིང་ཁོང་གློད་ཅིང་དེ་ཐོག་ཏུ་ཤེས་པ་ལྷོད་གློད་པས་མཉམ་པར་འཇོག་པར་བྱའོ། ཡང་འཇིག་རྟེན་ཆོས་བརྒྱད་རྣམ་པར་དག་པའི་དུར་ཁྲོད་ཆེན་པོ་བརྒྱད་ཀྱི་དབུས་སུ་འཇིག་རྟེན་ཡེ་ཤེས་ཀྱི་མེ་དཔུང་རབ་ཏུ་འབར་བའི་དབུས་ན། རྗེ་བཙུན་ཆེན་པོ་སངས་རྒྱས་གཉིས་པ་གྲུབ་ཐོབ་དགེ་སློང་དུར་ཁྲོད་པ་མི་སྡུག་པའི་བསམ་གཏན་གྱི་ཕྱག་རྒྱ་ཅན་དུ་བསྒོམས་ནས་དེ་ལ་བདག་སོགས་སེམས་ཅན་ནམ་མཁའི་མཐར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་འབུལ་ཏེ། བདག་སོགས་སེམས་ཅན་མཁའ་མཉམ་གྱི་སེམས་ཅན་ཐམས་ཅད་ཕྱག་རྒྱ་ཆེན་པོ་མཆོག་དང་ཐུན་མོང་གི་དངོས་གྲུབ་སྩོལ་ཅིག་ཅེས་གསོལ་བ་བཏབ་པ་ནི། རྗེ་བཙུན་ཆེན་པོ་གཉན་པ་གྲུབ་ཐོབ་ལས་སྤྲུལ་སྐུ་ཆེན་པོ་མི་བསྐྱོད་རྡོ་རྗེ་ནས་སྤྲིན་ཆེན་འཁྲིགས་ལས་ཆར་རྒྱུན་འབེབས་པ་དང་བདག་གི་རྒྱུད་ལ་དབྱེར་མེད་བྱིན་རློབས་ཞེས་གསོལ་བ་བཏབ་སྟེ། རྟག་ཏུ་ངུས་མཆོད་པ་མཆོད་པ་དང་ནཱ་རོས་ཏེ་ལོའི་དྲུང་དུ་དཀའ་ཆེན་12་དཀའ་ཕྲན་80་བསྟེན་པ་ལྟ་བུ། བཅས་པ་ལྟ་བུ་དེ་ལྟ་བུ་བདག་གིས་ཀྱང་ཅི་ནས་ཀྱང་ནུས་སྙམ་པའི་བློ་ཆོས་ཀྱི་ངར་ཆེན་པོས་ལུས་ལོངས་སྤྱོད་དགེ་རྩ་བཅས་པ་བླ་མ་དཀོན་མཆོག་གི་ཕྱོགས་སུ་མཆོད་པ་ཕུལ་ནས་དེ་སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་ཆེད་དུ་བསྔོ་བ་ལ་དགའ་སྤྲོ་བསམ་གྱིས་མི་ཁྱབ་པ་སྐྱེ་བ་མེད་པར་སྐྱེས་ན། དགའ་སྤྲོ་བསམ་གྱིས་མི་ཁྱབ་པ་སྐྱེས་ན་བློ་དགེ་བའི་ཕྱོགས་སུ་ཅི་བྱ་བྱར་བཀོད་དུ་བཏུབ་པར་འོང་། འཆི་བ་མི་རྟག་པའི་ལོང་མེད་དུ་བསྐུལ་བའི་བློ་སྣ་ཐུང་བུས་ དད་པ། བསྙེན་བཀུར་གྲགས་པ་ལ་སྙིང་པོ་མེད་པར་ཤེས་པས་ཚེ་འདིའི་བྱ་བ་ལ་ཇི་ལྟར་འཇུག་ཀྱང་དེ་གར་ཟད་པས་ཞེན་ལོག་སྐམ་སྐམ་པ་སྐྱེ་བ། སེམས་ཅན་ལ་སྙིང་རྗེ་ཚད་མེད་པ་རང་དབང་བ་ལྷང་ལྷང་བ་བྱུང་ན་མོས་གུས་གནད་དུ་སོང་། བྱིན་རླབས་རྒྱུད་ལ་ཞུགས་པ་ཡིན་པས་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་རྟོགས་པ་རྩོལ་མེད་དུ་སྐྱེ། ཅི་བྱེད་ཆོས་སུ་འགྲོ། གཞན་དོན་འབད་མེད་ལྷུན་གྲུབ་ཏུ་ཡོང་བས་བླ་མའི་གོ་འཕང་འདོད་པའི་རྣལ་འབྱོར་མོས་གུས་ཀྱི་རྣལ་འབྱོར་གནད་དུ་བསྣུན་པ་གལ་ཆེ། མཆན། བླ་མ་བསྟེན་པའི་ཚུལ་ནི་མདོ་རྒྱན་ལས། རྙེད་དང་བཀུར་སྟི་དག་དང་རིམ་གྲོ་ཡི། སྒྲུབ་པའི་སྒོ་ནས་བླ་མ་བསྟེན་པར་བྱ་ཞེས། རྙེད་པ་ནི་ཡོ་བྱད་ལ་སོགས་པའོ། བཀུར་སྟི་ནི་ཕྱག་དང་ཞལ་ཟས་རིམ་པའོ། རིམ་གྲོ་ནི་སྐུ་འཚོ་བའི་ཞབས་ཞུ་ལ་སོགས་པའི་རིམ་པའོ། སྒྲུབ་པ་ལ་བླ་མས་རྫོགས་སངས་ཐོབ་པའི་ཐབས་ཀྱིས་བཀའ་སྩལ་བའི་སྒྲུབ་པ་དངོས་དང་། དེ་ཡི་ཐབས་སུ་གྱུར་པའི་བཀའ་སྩལ་གྱི་བླ་མའི་མཛད་པ་ཕྲིན་ལས་ཀྱི་བྱ་བ་སྒྲུབ་པའོ། མཆན། དེ་ནས་མཚང་ནས་བྲུས་ཏེ་གསོལ་བ་འདེབས་པ་ནི། ངེས་འབྱུང་སྐྱོ་ཤས་བྱུང་དད་གུས་མ་སྐྱེས་པའི་དུས་སུ་སྔར་ལྟར་བླ་མའི་རྣལ་འབྱོར་བསྒོམ། མཆོད་པ་ཕུལ་ནས་ཡར་དཀོན་མཆོག་གསུམ་དང་བླ་མའི་ཡོན་ཏན་ལ་བསམ་ནས་ཡོན་ཏན་བསམ་མི་ཁྱབ་པའི་མཁྱེན་པ་ཅན་ཐུགས་རྗེ་མཚུངས་པ་མེད་པའི་བརྩེ་བ་ཅན། ཐུགས་རྗེ་མཚུངས་པ་མེད་པའི་བརྩེ་བ་ཅན། ད་འདི་ནི་རིང་པོ་མང་པོ་ཞིག་ཞུ་ཐུབ་ཡོད་ན། དངོས་གནས་རེད་ད། འདི་རྐྱང་རྐྱང་འདོན་བསྡད་ན་ཅོ་མི་ཚང་མ་གཉིད་ཁུག་འགྲོ་ས་ད། འདི་བ་དེ་གཅིག་ཡོད་རོགས་ལྟོས་ཨ། ད་དེ་ལ་མང་པོ་ཞེ་པོ་ཅིག་འདུག་རྫོགས་འགྲོ་ཡ་ཅན་དེ་ལ། མང་ག་རྒྱལ་རེད་ཟེར་འོ། ཙི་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 ཙི། ག་ན་ག་ཤ་ན་ཤར། ཡི་གེ་འབྲི་རྒྱུ་སྦྱིན་པ་ཉིད་དུ་ལོག་ཅིག་བྱང་ཆུབ་ཀྱི་སེམས། ད་འདི། ད་ག་རེ་བྱེད་དགོས་རེད། ཡོན་ཏན་བསམ་མི་ཁྱབ་པའི་མཁྱེན་པ་ཅན་ཐུགས་རྗེ་མཚུངས་པ་མེད་པའི་བརྩེ་བ་ཅན། དགོས་འདོད་ཡིད་བཞིན་སྩོལ་བའི་རིན་པོ་ཆེ། འཁོར་མེད་དྲིན་གྱིས་སྐྱོང་བའི་བཀའ་དྲིན་ཅན། གཟིགས་ཤིག་གཟིགས་ཤིག་མཁྱེན་པའི་སྤྱན་གྱིས་གཟིགས། ཟུངས་ཤིག་ཟུངས་ཤིག་ཐུགས་རྗེའི་ཕྱག་གིས་ཟུངས། སྐྱོབས་ཤིག་སྐྱོབས་ཤིག་འཁོར་བའི་འཇིགས་ལས་དྲོངས། འཇིགས་ལས་སྐྱོབས། དྲོངས་ཤིག་དྲོངས་ཤིག་ཐར་པའི་ལམ་སྣ་དྲོངས་ཞེས་དང་། མ་རང་གི་སྐྱོན་མཚང་དང་འགྲོ་བའི་སྡུག་བསྔལ་ལ་བསམ་ནས་དལ་འབྱོར་སྟོང་ལོག་མཁན་དག་ལ་ཐུགས་རྗེས་གཟིགས། བགྲེས་པོ་བློ་རིང་པོ་དག་ལ་ཐུགས་རྗེས་གཟིགས། ཚེ་འདི་དོན་གཉེར་དག་ལ་ཐུགས་རྗེས་གཟིགས། ཕྱི་མ་བློས་གཏོང་པོ་དག་ལ་ཐུགས་རྗེས་གཟིགས། རང་གཞན་བསླུ་བ་མཁན་དག་ལ་ཐུགས་རྗེས་གཟིགས་ཞེས་དང་། འགྲོ་དྲུག་ཕ་མ་རྣམས་ལ་ཐུགས་རྗེས་གཟིགས། འཁོར་བར་འཁྱམས་པ་རྣམས་ལ་ཐུགས་རྗེས་གཟིགས། སྡུག་བསྔལ་མྱོང་བ་རྣམས་ལ་ཐུགས་རྗེས་གཟིགས། སྐྱོབས་ཤིག་སྐྱོབས་ཤིག་འཁོར་བའི་འཇིགས་ལས་སྐྱོབས། དྲོངས་ཤིག་དྲོངས་ཤིག་ཐར་པའི་ལམ་སྣ་དྲོངས་ཤིག་ལུས་རྒྱུ་འབྲས་སུ་ལོག་ལོག་ངག་སྨྲེ་སྔགས་སུ་ལྷང་ལྷང་། ཡིད་གདུང་ཤུགས་སུ་དུང་དུང་། དགྲ་མི་ཤ་བོས་འཇིགས་པ་ཁས་དྲགས་པ་ལ་བཙན་འཇུས་བྱས་པ་ལྟར། བྱས་པ་ལྟར་ཞེས་བྱས་པ་མེད་ཀྱང་རེ་བ་ཆེ་བས་སྙིང་ཐག་པ་ནས་བསྟོད་པ་བྱས་ན་མི་བསླུ་བར་ངེས་པས་བླ་མའི་ཡོན་ཏན་བརྗོད་ཀྱིན་བརྗོད་ཀྱིན་གསོལ་བ་བཏབ། རང་གི་སྐྱོན་མཚང་འབྲུ་བཞིན་འབྲུ་བཞིན་གསོལ་བ་བཏབ། འགྲོ་བའི་སྡུག་བསྔལ་བསམ་གྱིན་བསམ་གྱིན་གསོལ་བ་བཏབ། མཚུངས་མེད་ཀྱི་མོས་གུས་དང་བཟོད་མེད་ཀྱི་སྙིང་རྗེ་མ་སྐྱེས་ན་བླ་མ་ལ་མགྲིན་པ་མཆོག་ལ་མཁས་པ་བཞིན་དུ། མགྲིན་པ་མཆོག་ལ་མཁས་པ། སེམས་པ་མཆོག་ལ་མཁས་པ། ཁྱེད་ཤེས་ཀྱི་མོས་གུས་དུང་དུང་། ཨོ་རེད། བླ་མ་ལ་ཟིན་པ་མཆོག་ལ་མཁས་པ་བཞིན་དུ་ཁྱེད་ཤེས་ཀྱི་མོས་གུས་དུང་དུང་། རང་ལ་ནོར་བུ་རིན་པོ་ཆེ་རྙེད་ལ་ཁད་བཞིན་དུ་སྟོར་བ་བཞིན་དུ། ངན་མཚང་གི་འབར་ཤ་ངར་ངར། སེམས་ཅན་ལ་བུ་གཅིག་པུ་ཆུ་ཡིས་ཁྱེར་བའི་མ་ར་མདར་འདྲེན་པ་བཞིན་དུ་སྐྱབས་གསོལ་གྱི་ང་རོ་ལྷང་ལྷང་། ཉམ་ཐག་པའི་ངུ་མོའི་འོ་དོད་ཆེ་ཆེར་འབོད། དེ་ལྟར་བྱས་པས་ལུས་ངལ་སྐད་འགགས། སེམས་མོས་གུས་དང་སྙིང་རྗེ་ཚུགས་པ་མེད་པའི་བརྒྱལ་ཧྲིལ་ཧྲིལ་གྱུར་ནས་དེའི་ཆད་པ་ན། བླ་མ་དང་སྐྱབས་གནས་དཀོན་མཆོག་གསུམ་ཆུ་ནང་དུ་ཆར་བབས་པ་བཞིན་དུ་རང་དང་དབྱེར་མེད་གཅིག་ཏུ་འདྲེས་པའི་ངང་། བཅས་བཅོས་མེད་པར་རང་བབས་སུ་རྩེ་གཅིག་ཏུ་མཉམ་པར་བཞག་རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པར་སྔར་བཞིན་དུ་གསོལ་བ་བཏབ། དེ་ལྟར་གོང་དུ་བཤད་པ་ལྟར་མོས་གུས་བཅོས་མ་མ་ཡིན་པ་སྐྱེས་པའི་ཚད་ལ་མ་ཕེབས་ཀྱི་བར་དུ་བྱའོ། འདིའི་ཕྱེད་ཀ་དེ་མར་ཁྱེར་དང་། འདི་གང་དེ་ཡོད་ས་ཡོད། ད་དེ་བྱེད་དུས་ཙང་ནས། ད་ཁ་ཤས་ཁ་ཤས་བཀའ་རྒྱ་མ་དེ་འདྲ་རེད་འདུག་དེ་འདྲ་ཡིན་དུས་ཙང་ད་དེ་ཚོ་པ་ལུང་འདོན་ཡ་ཙམ་མ་གཏོགས་པའི་གི་ཞིབ་ཞིབ་ཁྲིད་བརྒྱབ་ནས་དེ་འདྲ་བྱས་ན་ཡག་པོ་སྐད་ཨ་ཡོད་ན་ཡོང་གི་བསམ་པ་རེད་པ། དེ་འདྲ་རེད་འདུག་དེ་ནས། ད་དེ་ནས། ད་དེ་ལྟ་དེ་ང་ཚོའི་སློབ་དཔོན་ཀླུ་སྒྲུབ་དང་ཐོགས་མེད་ནས་མར་བརྒྱུད་པའི་བྱང་ཆུབ་སེམས་ཀྱི་ཁྲིད་དེ་རིང་པོ་ཞེ་པོ་ཅིག་ཡོད་རེད། ད་དེ་རེ་རེ་བཞིན་དུ་འགྲེལ་བཤད་རྒྱག་དགོས་ན་རྒྱག་ཡག་གི་མི་འདུག་ད་ལྟ་གོང་དུ་དེ་ནི་བླ་མ་ལ་ཡ་ཅིག་ག་རེ་སོ་སོའི་གི་ག་རེ་ད། རང་གི་མཚང་ནས་བྲུས་ཏེ་ཨ་ནི་རང་གི་སྐྱོན་བཏོན་ནས་ཨ་ནི་དེ་འདྲའི་ཐོག་ནས་ཅིག་བླ་མའི་ཡོན་ཏན་བསམ་ནས་དེ་འདྲའི་ཐོག་ནས་གསོལ་བ་བཏབ་ཡག་དེ་གལ་ཆེན་པོ་རེད། གསོལ་བ་བཏབ་སྟངས་བཏབ་ལུགས་དེ་ཚོ་རྒྱས་པ་ཅིག་མར་བཀའ་སྩལ་བ་ཡིན་པ་རེད། འོ་འདི་འདྲ་འདི་འདྲ་རེད་ད། ད་ཞེ་དྲག་ཞེ་དྲག་བཤད་ས་གང་མི་འདུག་ད། ཀླད་པ་དེ་འགྲོ་དགོས་འདུག་དཀའ་ལས་རེད་པ་དེ་སུ་འདུག་ག་ད་དེ་ནས། དེ་ནས། ད་སྤྱི་བཏང་གི་ཁ་སང་ངས་ཞུས་པ་ནང་བཞིན་ཁྲིད་ཐུང་བརྒྱ་རྩ་དེ་ཨ་ནི་རྗེ་བཙུན་མི་བསྐྱོད་རྡོ་རྗེ་གིས་ད་བཀའ་འབུམ་ཕལ་མོ་ཆེ་ལུང་དེ་ད་ལྟ་བཞུགས་ཡོད་མ་རེད། ད་ཡིན་ན་ཡང་ཁྲིད་ཐུང་བརྒྱ་རྩ་དང་བསྡུས་ཁྲིད་ཉི་མའི་དཀྱིལ་འཁོར་དེའི་ལུང་དེ་བཞུགས་ཡོད་པ་ད་གསལ་པོ་ཞེ་དྲག་རེད། ད་གསལ་པོ་ཡིན་པ་གང་གིས་ཧ་གོ་རེད་ལབ་ཡིན་ན། དེ་ནས་འཇམ་མགོན་སྐུ་ཕྲེང་དང་པོ་བློ་གྲོས་མཐའ་ཡས་ཀྱི་གསན་ཡིག་ཆེན་མོ། སྔར་དེ་ནས་བཀའ་འབུམ་ནང་ལ་བཞུགས་མེད་པ་བྱས་དཀོན་པོ་འདྲ་ཅིག་ཡོད་རེད། ཕྱིས་སུ་ཨ་ནི་བོད་ནས་གསན་ཡིག་ཆེན་མོ་དེ་འདྲ་ཅིག་དཔལ་སྤུངས་ནས་དེ་འདྲ་ཅིག་ཐོབ་བྱས། དེ་འདྲའི་ཐོག་ནས་ཨ་ནི་དེབ་པར་སྐྲུན་བྱས་ནས་རིམ་པས་བཞིན་དུ་ད་ཅིག་གསན་ཡིག་ཆེན་མོ་དེ་ང་ཚོས་མཇལ་ཡག་ཡོད་པ་དེ་འདྲའི་གི་སྐལ་བ་བཟང་པོ་ཞེ་དྲག་བྱུང་བ་རེད། ད་དེ་གསན་ཡིག་ཆེན་མོ་དེ་ང་ཚོ་བཀའ་བརྒྱུད་པ་གཅིག་པོ་མ་ཡིན་པ། ད་མདོར་ན་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ། ཚང་མ་ལོ་ལ་ཡ་གལ་ཆེན་པོ་རུ་ཆགས་ཡོད་རེད་བསམ་དྲན་གྱི་ཡོད། འོ་ད་དེའི་ནང་ལོགས་ལ་ཡ་དེ་ནས་བསྡུས་ཁྲིད་ཉི་མའི་དཀྱིལ་འཁོར་དེ་གི་ལུང་རྒྱུན། ད་ལུང་གི་བརྒྱུད་པ་དེ་གསལ་པོ་ཅིག་མར་བཀའ་སྩལ་གནང་ཡོད་རེད། བསྡུས་ཁྲིད་ཉི་མའི་དཀྱིལ་འཁོར་གྱི་ལུང་ཐོབ་པ་ཡིན་ན་ཕལ་ཆེར་མཚོ་ཊིཀ་དང་། མཚོ་སྣ་བའི་གི་མཚོ་ཊིཀ་དང་། དེ་ནི་མཚོ་ཆེན། མདོ་རྩ་བའི་གི་མཆན་གཉིས་ཀའི་གི་ལུང་ཤུགས་ལ་ཐོབ་འགྲོ་གི་ཡོད་ས་རེད་བསམ་པ་རེད་པ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནི་དེ་བསྡུས་ཁྲིད་ཉི་མའི་དཀྱིལ་འཁོར་གྱི་ལུང་དེ་ད་གལ་ཆེན་པོ་རེད་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་གཅིག་བྱས་ན་མ་འོངས་པ་ལ་ཡ། སྐྱབས་རྗེ་མཉན་པ་རིན་པོ་ཆེ་འདྲ་པོ། ད་དེ་འདྲས་ཀྱི་ལྗགས་ལུང་དེ་ཚང་མ་ལོ་ལ་ཅིག་གནང་ཐུབ་པ་ཡིན་མིན་ན་ཡག་པོ་ཞེ་དྲག་ཡོང་གི་རེད་བསམ་པ་རེད་ཅིག་དེ་འདྲ་དྲན་བསྡད་ཡོད། དེ་ཚང་མས་ཅིག་ཐུགས་ལ་བཞག་དགོས་ཡ་འདྲ་ཅིག་རེད་ཤག་ད་དེ་ནས་ང་ཚོས་དེ་ག་ས། ཁྲིད་ཐུང་བརྒྱ་རྩའི་གི་ཟེར་ན་འདྲ་འདུག་གདབ་ཁྲིད་མན་ངག་གི་རིམ་པ། དེ་པོ་ཏི་གདབ་ཁྲིད་མན་ངག་གི་པོ་ཏི་ཆེན་པོ་འདིའི་གི་ལུང་རྒྱུན་ཡིན་ན་ཡང་ལུང་གི་རྒྱུན་ཡང་གསལ་པོ་འཇམ་མགོན་རིན་པོ་ཆེ་གསན་ཡིག་ནང་ལོགས་བཀའ་སྩལ་འདུག་དེ་འདྲ་ཡིན་དུས་ཙང་ནས་ སྔོན་མ་ལ་ལོ་སྔོན་མ་ངས་དེ་བརྒྱུད་པའི་རིམ་པ་དེ་མ་ཆ་ཚང་ལྷན་རྒྱས་ཚོ་ལ་ཡང་ཞུས་པ་ཡིན། སང་ཉིན་ཐེངས་འདི་ལ་ཡིན་ན་ཡང་སང་ཉིན་གྲུབ་པའི་ཉིན་མོ་འདི་ལ་ཡ་གྲུབ་པའི་ཉིན་མོ་འདི་ལ་ཡ་ཨ་ནི་བླ་མ་བརྒྱུད་པའི་རིམ་པ་དེ་ཚོ་ག་འདྲས་ཡིན་པ་ཚང་མ་རོགས་ལ་ཚང་མ་ཐམས་ཅད་ལ་ཅིག་ཞུས་ན་བསམ་པ་རབ་ཅིག་དེ་འདྲས་དྲན་གྱི་ཡོད། ད་མདོར་ན་ང་རང་ཆུང་དུས་ནས་བོད་ལ་བསྡད་དུས་ནས་ད་དཔེ་ཆ་ཞེ་དྲག་བོད་ལ་བསྡད་དུས་ཙང་ནས་ཅིག་ཞེ་དྲག་ཤེས་ཡོན་དེ་ཚོ་ཞེ་དྲག་ཡོད་མ་རེད། དེ་ཡིན་པས་ན་ཡང་ཁྲི་གདུང་རྒྱ་ཚ་ཀློག་ཡག་དགའ་པོ་རེད་བྱོས། དེ་དུས་ཙང་ཁྲི་གདུང་རྒྱ་ཚ་པོ་ཏི་ཆེན་པོ་ཅིག་ཡོད་རེད། དེ་ག་དུས་ཡིན་ན་ཡང་ཀློག་ནས་འཁྲིས་ལ་ཡ་ཡོད་མཁན་དེ་ཚོ་ཡ་ཉན་བཅུག་ནས་དེ་ཚོ་ང་རང་གི་མར་ཀློག་ནས་ཀློག་བསྡད་ཡག་དེ་འདྲས་ཀྱི་དགའ་པོ་འདྲ་པོ་ཅིག་ཡོད། ལྷག་པར་དུ་ཅིག་སེམས་ལ་ཕན་པོ་ཟེར་ན་འདྲ་འདུག་ཨ་ནི་ད་གང་ལྟར་ཅིག་སེམས་ལ་ཡ་ཅིག་འགུལ་སྐྱོད་དེ་དེ་འདྲའི་ཚིག་ཚང་མ་ལོ་ཅིག་སེམས་ལ་ཡ་ཅིག་བརྟེན་ཅིག་གོ་རྒྱུ་ཚོར་རྒྱུ་རུ་ཡོད་མཁན་ཅིག་སེམས་ལ་ཏིས་དགའ་ཚོར་ན་ཚ་ཟེར་ཟུག་འདྲ་པོ་ཡོད་མཁན་དེ་འདྲའི་གི་པའི་ཚིག་རྐྱང་རྐྱང་རུ་འདུག་རེད་ཤག་དེ་རིང་ཡིན་དུས་ཙང་ནས་དེ་ཚོ་མ་འོངས་པ་ལ་ཡ་ཁྱེད་རང་ཚོ་ཅིག་གདམས་ངག་ཟེར་ཡ་དེ་དཔེ་ཐོག་ཏུ་མ་ལུས་པ། གདམས་ངག་དཔེ་ཐོག་ཏུ་ལུས་ཟེར་དུས་ཙང་དཔེ་ཆའི་ཐོག་ལ་ཡ་ད་འདི་འདྲའི་འདུག་ག་འདུག་ག་བསམ་པ་རེ་བ་ཅིག་དཔེ་ཆ་ལྟ་བའི་གནས་སྐབས་ལ་ཡ་ཨ་ནི་འདི་འདྲའི་འདུག་ག་འདུག་ག་བསམ་པ་རེ་བ་བྱས། དཔེ་ཆ་དེ་ཁ་བརྒྱབ་ཚར་བའི་རྗེས་ལ་ཡ་ཨ་ནི་སོ་སོའི་རང་རྒྱུད་ལ་ཨ་ནི་དེ་འདྲ་བའི་དེ་དང་རྗེས་མཐུན་གྱི་ཅིག་ཉམས་ལེན་འདྲ་བ་ཅིག་མེད་པ་ཡིན་ན་ད་དེ་དཔེ་ཐོག་ཏུ་ལུས་པ་ཟེར་ཅིག་མ་གཞི་ནམ་རྒྱུན་ང་ཚོ་མཚན་ཉིད་པའི་ཁ་སྐད་ལ་རིག་པ་གླེགས་བམ་ལ་ལུས་དང་ཟེར་ཅིག་སྐད་ཆ་ཅིག་ཡོད་རེད་པ། དཔེར་ན་རྟགས་གསལ་བཏང་རན་པའི་སྐབས་ལ་ཡ། ནམ་རྒྱུན་དཔེ་ཆ་ལྟ་དུས་ཙང་ད་འདི་འདྲས་འདི་འདྲས་རེད་འདུག་ཁ་ཅིག་གི་འདོད་པ་འདི་འདྲས་རེད་འདུག་རང་ལུགས་ཀྱི་འདོད་པ་འདི་འདྲས་འདི་ལ་རྩོད་པ་སྤོང་ཚུལ་འདི་འདྲས་རེད་འདུག་བསམ་པ་རེ་བ་ཅིག་སེམས་ལ་ངེས་པ་ཡོད་པ་བྱས། ཡིན་ན་ཡང་རྟགས་གསལ་བཏང་པའི་གནས་སྐབས་ལ་ཡ་ཨ་ནི་ཅི་དྲན་འདི་དྲན་མེད་པར་ཆགས་ཕྱིན་པ་ཡིན་ན། ད་དེ་རིག་པ་གླེགས་བམ་ལ་ལུས་པ་རེད། ད་ག་དུས་ཡིན་ནའི་ཅིག་གླེགས་བམ་ཅིག་འཁྱེར་བྱས་ཆོས་ར་ག་པར་ཕྱིན་ནའི་གླེགས་བམ་ཅིག་འཁྱེར་བྱས་ཨ་ནི་འགྲོ་ཡག་ཐབས་ཤེས་གང་ཡང་ཡོད་མ་རེད་པ། ཨ་ནི་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་ད་ཁོ་རིག་པ་དེ་ཚོ་བློ་ལ་ཡོད་པ་བྱས་ནས་རིག་པ་བཏང་རན་པའི་སྐབས་ལ་ཡང་ཆུ་ཕོ་བ་ནང་བཞིན་པ་ཁ་ཐུག་ཁ་ཐུག་བཏང་ཡག་ཡོད་བསྡད་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཉམས་ལེན་ཡང་དེ་དང་ཕྱོགས་མཚུངས་པ་འདྲ་པོ་ཅིག་རེད། དེ་ནས་ཅིག་དཔེ་ཆ་གདམས་ངག་གི་གླེགས་བམ་པ་ག་རེ་ཞུ་ད་གླེགས་བམ་ཞལ་བརྒྱབ་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ནས་སོ་སོ་ཉམས་ལེན་མུ་མཐུད་ནས་སེམས་རྒྱུད་ལ་ཡ་དེ་གི་ད་བག་ཆགས་ཟེར་ནས་འདྲ་འདུག་དེ་དང་རྗེས་མཐུན་གྱི་ཉམས་ལེན་མུ་མཐུད་ནས་ཡོད་བསྡད་པ་འདྲ་པོ་དེ་འདྲ་བྱུང་བ་ཡིན་ན་ད་དེ་གོ་ག་རེ་ཞུ། ཉམས་ལེན་དཔེ་ཐོག་ཏུ་མ་ལུས་པ་ཟེར་ཡ་དེ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་གལ་ཆེན་པོ་རེད་བསམ་པ་རེད། འདི་འདྲས་ཀྱི་ད་གང་ལྟར་གླེགས་བམ་ཆེན་པོ་འདི་འདྲས་ཀྱི་མཛད་གནང་དགོས་ཡ་དེ་ང་ཚོ་ཉམས་ལེན་བྱེད་མཁན་ཅིག་ཨེ་ཡོང་། ཉམས་སུ་ལེན་མཁན་ཅིག་ཨེ་ཡོང་། དེ་ད་ནང་བཞིན་གྱི་སེམས་པ་ལ་འགྱུར་བ་གཏོང་མཁན་ཅིག་ཨེ་ཡོང་དགོངས་ནས་འདི་འདྲ་བརྩམས་པ་རེད་མ་གཏོགས་གཞན་དེ་འདྲས་མང་པོ་ཅིག་བརྩམས་དགོས་རྒྱུ་མཚན་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས། དེ་ཚང་མས་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། ཨ་ཆ་ན་ཡང་ཤོང་ཁུ་ཤོང་ན་ཡང་ཤོང་། ད་དེ་ལ་ཡང་ངས་མཆོང་རྒྱག་ཅིག་བརྒྱབ་ནས་ཡང་ཁ་སང་ངས་མཚམས་མཚམས་མཆོང་རྒྱག་རྒྱག་རུ་ད། སང་ཉིན་ཡང་དྲན་རོགས་མ་བྱས་ན་མཆོང་རྒྱག་རྒྱག་ག་ཅིག་དྲན་རོགས་མ་བྱས་ན་དཀའ་ལས་ཁག་པོ་བཟོ་རུ་ད་ངས་མཆོང་རྒྱག་ཆེན་པོ་བརྒྱབ་ནས་འདི་གཞུག་གུ་དེ་གཅིག་ཡོད་འདི་དེ་རིང་ཅིག་འདོན་ན་མ་གཏོགས་ཡོང་ས་མ་ད། དེ་ལ་ཀརྨ་ཀམ་ཚང་གིས་བསམ་གཏན་པ་རྣམས་ལ་ཁྲིགས་སུ་བཅད་པ། གང་ཟག་ཐར་པ་མཆོག་ཏུ་འཇུག་པར་འདོད་པས་ལམ་གྱི་རིམ་པ་མི་མཐུན་པའི་ཕྱོགས་སྤོང་བར་བྱ་བ་དང་མཐུན་ཕྱོགས་སྒྲུབ་པ་བཞུགས་སོ། ད་འདི་གཙོ་བོ་དེ་ཀརྨ་ཀམ་ཚང་གིས་བསམ་གཏན་པ། སྤོང་བ་བསམ་གཏན་པ། དེ་ཚོ་ལ་ཡ། གཙོ་བོ་རབ་ཏུ་བྱུང་བ། དེ་ཚོ་ལ་གདམས་པ་རེད་ཤག་ཕྱག་རྒྱ་རྡོ་རྗེ་འཆང་ཆེན་པོའི་བཀའ་བརྒྱུད་ཀྱི་གྲས་ན་དོན་གཉིས་ལྷུན་གྱིས་གྲུབ་པའི་བྱིན་རླབས་ཅན། རྣལ་འབྱོར་པ་དང་རྣམས་ཀྱི་གཙུག་གི་ནོར་བུ། བསམ་གཏན་པ་ཀུན་གྱི་མིག་གཅིག་པུ། དེབ་གཉིས་པ་འདི་ན་མ་གཏོགས་དེབ་གཉིས་དང་པོ་འདི་ན་ཡོད་མ་རེད། སངས་རྒྱས་མཉན་པ་ཆེན་པོ་བྱ་བ་ནུས་པ་ཅན་ཞིག་སྣང་ན་གསོལ་བ་ཞིག་ཐོབ་ཅིག་སྤར་ཀརྨ་པའི་ངོ་བོ་བཅོས་མིན་གྱི་ཤེས་པ་མོས་གུས་ཀྱི་ངོ་བོ་དུས་ཀུན་ཏུ་བླ་མའི་སྐྱིད་སྡུག་གི་གྲོགས་པོ། ན་ཐུབ་དང་འཆི་ཐུབ་སྐྱེ་ཐུབ་ཏུ་བྱིན་གྱིས་བརླབས་ཤིག་བདག་དགེ་སློང་གི་གཟུགས་བརྙན་མི་རྒྱུད་བཟང་པོ་ལ་གངས་རིའི་ཁྲོད་འདིར་བཞུགས་པ་སྒྲུབ་པ་བ་ལ་མངོན་པར་དགའ་བའི་གསོལ་བ་འདེབས་ཤིང་སྐྱབས་གནས་སུ་ཡིད་ཆེས་པ། དབེན་པ་ལ་ཞུགས་པ་དང་། ཚོགས་པ་ལ་ཞུགས་པ་རྣམས་འདི་ལྟར་མནོ་བར་ཞུ། ད་དོན་དག་གཙོ་བོ་དེ་ང་མི་རྒྱུད་རྡོ་རྗེ་ལ་ཡ་དེ་ནི་པའི་ག་རེ་ཞུ་བའི་སྐྱབས་གནས་དུ་འདུ་ཤེས་པ་ཟེར་བ་རེད་པས། མི་རྒྱུད་རྡོ་རྗེ་གཅིག་གསོལ་བ་འདེབས་ས་དང་ཕྱག་མཆོད་པ་ཕུལ་ས་དེ་འདྲས་ཀྱི་ཡུལ་དུ་བཟུང་མཁན་གྱི་སྤོང་བ་པ། རི་ཁྲོད་ལ་ཡོད་པ་ཡིན་ན་ཡང་རེད། ཚོགས་པ་ལ་ཡོད་པ་ཡིན་ན་ཡང་རེད། འདི་ཚོ་བསམ་བློ་འདི་འདྲ་ཞིག་བཏང་རོགས་གྱིས། ལར་འཆི་བ་ནམ་བསམ་བསམ་གྱིས་མི་བཟོད་པའི་མྱོང་བ་ནི་མ་སྐྱེས། དེས་ན་མ་ཤིའི་བར་དུ་དགེ་བ་མི་དགེ་བ་བྱས་ནས་ཚེ་འདི་སྒྲུབ་པ་ལ་ཚེ་འདི་པ་སྒྲུབ་པ་ལ་ལྕགས་སྐས་ཀྱིས་ཐོན་པ་དེ་འདྲ་ལ་མི་ཡི་སྨོན། བདག་སྐྱིད་དུ་ཚོར་བ་ན་དགེ་རྩ་གཅོད་ནས་འདུས་ནས་བྱེད་དོ། འདོད་ཡོན་ལ་ཞེན་ལོག་བྱས་ནས་གནས་སྐབས་འདི་འདྲ་ལ་རབ་ཏུ་བྱུང་བའི་གྲས་ནས་ཕྱིར་ལོག་གིན་ཡོད་དོ། སྐྱེས་མ་ཡུད་ཙམ་ཡིན་ན་ཆོས་བྱས་པ་ལོང་མེད་དུ་མ་སོང་ནས་ཆོས་བྱེད་རྒྱུ་བརྗེད་ནས་དགྲ་འདུལ་གཉེན་གྱི་སྔོན་དུ་སོང་ཁ་བླ་མ་དང་བསྟན་པ་ལ་སྙིང་མེད་རྣམས་འདི་འདྲ་ལ་བརྩོན་འགྲུས་ཕོ་ཞེན་པ་ལོག་པ་ན་ཡིན་མོ། གངས་དཀར་པོའི་མདུན་དགུན་ནི་མཆི་མ་འདོན་པར་གདའོ་གསུངས། ད་དེ་ག་རེ་ཟེར་ན། སྐྱེས་མ། ད་སྐྱེས་མ་ཟེར་སྡུག་བསྔལ་བའི་ཚིག་རེད་པ། མི་ཚེ་དེ་དཔེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། མི་ཚེ་ཡུད་ཙམ་ཅིག་མ་གཏོགས་ཡོད་མ་རེད། ད་མི་ཚེ་ཡུད་ཙམ་ཅིག་ཡིན་པ་དེ་ལ་ད་ཁོ་འགྲེལ་བཤད་མང་པོ་ཞིག་རྒྱབ་ཆོག་ཡོད་ཀྱི་རེད་བསམ་གྱི་འདུག་དཔེར་ན་སྤྱིར་བཏང་གི་འཛམ་བུ་གླིང་འདི་ལ་མཚོན་པ་ཡིན་པ་ཡིན་ན་ད་འཛམ་བུ་གླིང་འདི་ཆགས་ནས་ཨ་ནི་ལོ་ཐེར་འབུམ་མང་པོ་ཕྱིན་ཡོད་རེད། ད་ཚན་རིག་པའི་བཤད་སྟངས་རུ་བྱས་པ་ཡིན་པ་ཡིན་ན་ཐེར་འབུམ་མང་པོ་ཕྱིན་རེད། ང་ཚོའི་གི་མི་ཡི་འགྲོ་བ་གསར་པ་ཟེར་བ་ནས་དེ་ག་རེ་ཟེར། མི་བློ་ལྡན་གྱི་པའི་དུས་རབས་མི་ཡི་འགྲོ་བ་གསར་པ་ཆགས་ནས་ད་མི་ལ་རིགས་འདྲ་མི་འདྲ་སྔོན་མ་མང་པོ་ཅིག་ང་ཚོའི་རིགས་ག་རེ་ཟེར་བ་ད་ཕ་མང་པོ་བྱུང་རེད་དེ། ད་ག་ན་ང་ཚོའི་གི་ད་ལྟའི་གི་མི་ཡི་བློ་ལྡན་གྱི་འགྲོ་བ་འདི་གསར་པ་འདི་ཆགས་ནས་ད་ལོ་ངོ་ཁྲི་ཕྲག་ཁ་ཤས་མ་གཏོགས་འགྲོ་གི་མེད་པའི་སྐད་ཆ་ཅིག་བཤད། དེ་འདྲ་ཡིན་དུས་ཙ་ན་སྤྱིར་བཏང་གི་མིའི་འགྲོ་བ་ཆགས་ནས་མི་བློ་ལྡན་གྱི་འགྲོ་བ་ཆགས་ནས་ཡང་ཁྲི་ཕྲག་ཁ་ཤས་ཅིག་མ་གཏོགས་འགྲོ་བ་མ་རེད། དེ་འཛམ་བུ་གླིང་གི་ཁོ་རང་ཚེ་ཚད་ར་བ་དེ་ལ་ཡང་ཚེ་ཚད་བཟང་པོ་རེད། གནས་ཚད་ར་བ་དེ་ལ་བསྡུར་བ་ཡིན་པ་ཡིན་ན་གང་ཡང་ཡོད་མ་རེད། ཁོ་ཐེར་འབུམ་མང་པོ་རེད་དེ། སྟོང་གི་ཆ་དང་ག་རེ་ཟེར། བརྒྱ་ཡི་ཆ་དང་སྟོང་གི་ཆ་ཡང་ཉེ་བ་ཡོད་མ་རེད། ད་དེ་འདྲ་བའི་ད་མི་ཡི་མི་ཚེ་གཅིག་ལ་ཆ་མཚོན་པ་ཡིན་པ་ཡིན་ན། ད་ཆུང་དུས་སྤུ་གུ་སྐྱེ་དུས་ད་ལོ་ལྔ་དྲུག་ཙམ་བར་དུ་ནི་བྱིས་པ་བསམ་མེད་སོར་ཅིག་ཞེ་དྲག་ཞེ་དྲག་ཅིག་བསམ་སྤྱོད་རུ་ཞེ་དྲག་བྱེད་མི་ཤེས་མཁན། ད་དེ་ནས་ཅིག་ཡར་དེ་ན་ཚོད་རུ་རྫོགས་ནས་ཅིག་སློབ་གྲྭ་འགྲོ་སློབ་སྦྱོང་བྱས། སློབ་སྦྱོང་ཁོ་རང་བྱས་མ་ཚར་ཅིག་བསྡད་དེ་ཡར་འགྲོ་ཅིག་ད་དེ་ནས་ཡར་ན་ཚོད་རུ་རྫོགས། ད་ནང་བཞིན་ཅིག་སོ་སོ་ཡིན་ན་ཡང་ཅིག་ག་རེ་ཟེར་སྤང་བླང་འབྱེད་ཐུབ་ཡག་གི་ནུས་པ་འདྲ་ཅིག་ཡོད་པའི་ཁ་ཐུག་ལ་ཡ། ཨ་ནི་ད་ཅིག་ལས་ཀ་ལས་ཡག་བཟོ་འདྲ་ཅིག་ཁྱིམ་ཚང་ཟིན་ཡག་བཟོ་འདྲ་ཅིག་མང་པོ་ཅིག་ལ་ཡ་མགོ་རུ་ཅིག་འཁོར། ད་དེ་འདྲའི་དེ་འདྲའི་ཅིག་ལ་ཡ་དེ་ནི་མི་ཚེ་གོ་ག་ལེ་ག་ལེ་རྫོགས་བྱས་ཨ་ནི་རྒན་འཁོགས་ཆགས་ཚར། དེ་ནི་དེ་འདྲའི་བྱེད་དུས་ཙང་ནི་དངོས་གནས་དྲང་གནས་ཀྱི་ང་ཚོའི་གི་ཅིག་ག་རེ་ཟེར། བླང་དོར། སོ་སོའི་གི་རྣམ་དཔྱོད་ཀྱི་རྩལ་འདྲ་པོ་ཅིག་རྫོགས་བྱས་བླང་དོར་བྱེད་ཡག་གི་དུས་ཚོད་དེ་ད་ལོ་གྲངས་དཔེར་ན་20་ཙམ་མ་གཏོགས་10་20་ཅིག་མ་གཏོགས་ཕལ་ཆེར་ཡོང་གི་ཡོད་མ་རེད། ད་དེའི་ནང་གི་དུས་ཚོད་དེ་མང་ཆེ་ནམ་རྒྱུན་ང་ཚོ་ནམ་རྒྱུན་དུས་ཚོད་མང་ཆེ་ཅིག་སྤྱིར་བཏང་ང་ཚོ་འདོད་རྒྱུ་དེ་བདེ་བ་འདོད་ཀྱི་ཡོད་རེད་དེ། ཡིན་ན་ཡང་བདེ་བ་སྒྲུབ་ཡག་གི་ཆ་རྐྱེན་ཁོ་རང་མ་འཛོམས་ནས་དེ་རྐྱང་རྐྱང་བྱས་ནས། ག་རེ་ཞུ་རེད། དེ་འདྲའི་རེ་ཅིག་རྐྱང་རྐྱང་ཅིག་མགོ་འཁོར་ཡོང་དུས་ཙང་ནས་ཐ་མ་རེད་དུས་ཙང་ནས། དེང་སང་ཁོ། ལྷག་པར་དུ་དེང་སང་གི་དུས་ཚོད་ལ་མི་ཚང་མ་རོ་ཅིག་བྲེལ་བ་རབ་ཚ་ཐག་ཆོད་དེ་འདྲ་བྱས་དུས་ཙང་ནས་ཐ་མ་རེད་དུས་ཅིག་སོ་སོའི་གི་འདོད་བྱ་བདེ་བ་དེ་ཡང་བརྗེད་འགྲོ་ཉེན་འདྲ་པོ་ཅིག་དམིགས་ཡུལ་ག་རེ་ཡིན་པ་དེ་བརླག་འགྲོ་ཉེན་འདྲ་པོ་ཅིག་ག་ལེ་ག་ལེ། དེ་འདྲ་ཡིན་དུས་ཙང་ནས། ད་སྐྱོ་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་མི་ཚེ་ཡུད་ཙམ་རེད། མི་ཚེ་ཡུད་ཙམ་རེད་དེ། ཡིན་ན་བྱས་ཙང་ཆོས་བྱེད་པའི་གི་ལོངའམ་གོ་སྐབས་ཞེ་དྲག་ཡོད་མ་རེད། གོ་སྐབས་ཞེ་དྲག་མེད་པ་ཡིན། ད་ལྟ་གོ་སྐབས་ད་ལྟ་ཅིག་ཆོས་བྱེད་དགོས་བྱེད་དགོས་བསམ་པའི་གི་གནས་སྐབས་འདི་ལ་ཡག་པོ་བྱས་ཆོག་གི་རེད། བཀའ་གདམས་པ་གོང་མ་དེས་གསུངས་པ་ནང་བཞིན་བསམ་པ་དང་བྱས་པ་དུས་མཉམ་པར་བྱེད་དགོས། བསམ་ཚར་དུས་བྱས་ཚར་བ་བྱེད་དགོས། མ་གཏོགས་བསམ། བྱེད་རྒྱུ་དེ་རྗེས་ནས་བྱས་པ་ཡིན་ན་དེ་འགྲིག་གི་མ་རེད། ཆོས་དེ་ག་དུས་ཡིན་ནའི་བསམ་པ་དང་བྱས་པ་དེ་དུས་མཉམ་པར་བྱེད་དགོས་པ་རེད། རེད་བ། ད་དེ་ནས་ཡིན་དུས་ཙང་ནས་ཆོས་ལོང་མེད་དུ་བྱས་ཏེ་དེ་མ་བསམ་བྱས་ཆོས་བྱེད་རྒྱུ་རྗེས་ནས་བྱས། ད་ཆོས་དེ་ང་ཏོག་ཙམ་ཅིག་ད་ལྟ་ང་རང་ཚོ་ལོ་ཆུང་ཆུང་དབང་པོ་དར། དབང་པོ་དེ་ཚོ་ཡག་པོ་ཡོད། དབང་པོ་མ་ཉམས་པ་བྱས་ན་ཚོད་དར། དེ་ནས་ཅིག་རྣམ་དཔྱོད་ཀྱི་རྩལ་རྫོགས་བསྡད་པའི་སྐབས་ལ་ཡ་ཨ་ནི་ངས་དེ་འཇིག་རྟེན་གྱི་ཅིག་ལས་ཀ་རུ་དེ་ཚོ་ཅིག་འདྲ་མི་འདྲ་དེ་ཅིག་ཡིན། ད་དེ་ཚོ་ཅིག་ལོ་རྒན་འཁོགས་རུ་ཚེ་མཇུག་དེ་ལ་ཨ་ནི་དེ་ཚོ་ཆོས་འདྲ་བྱེད་ཀྱི་ཡིན་བསམ། ད་མི་མང་པོ་ཅིག་དེ་འདྲའི་ཅིག་བསམ་བློ་ཤོར་བ། ཆོས་བྱེད་རྒྱུ་རྗེས་ནས་བྱེད། དགྲ་འདུལ་གཉེན་སྐྱོང་སྔོན་དུ་བསུས་ནས། ད་ང་རང་ཚོ་རབ་ཏུ་བྱུང་བ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་དེ་འདྲ་བོ་ཅིག་རེད། ད་མ་འོངས་པ་ལ་ཏོག་ཙམ་ཅིག་མཚམས་འདྲ་བོ་བསྡད་སྒྲུབ་པ་འདྲ་བོ་བྱེད་དགོས་བསམ་པ་རེད། ད་ད་ལྟ་ཅིག་དགྲ་འདུལ་གཉེན་སྐྱོང་ཟེར་ན་འདྲ་འདུག་ད་གང་ལྟར་ཅིག་སྡེ་པ་སྡེ་དང་དགོན་པ་འཛིན་སྐྱོང་བྱེད་ཡག་འདྲ་བོ་དང་ད་ཅིག་དེ་ཚོ་ད་གང་ལྟར་དགྲ་འདུལ་གཉེན་སྐྱོང་འདྲ་བོ་ཅིག་རེད་བ། ད་མིང་ཏག་ཏག་རང་ཅིག་རེད་མ་གཏོགས་པའི་དོན་དུ་ད་ཅིག་ག་རེ་ཞུ་དེ་འདྲས་ཀྱི་འཇིག་རྟེན་པའི་བྱ་བ་འདྲ་བོ་ཅིག་བྱས་ནས། དེ་སྔོན་དུ་བསུས་ནས་ཁག་བླ་མ་དང་བསྟན་པ་ལ་འགེལ། ཡང་དེ་ཡང་རང་དོན་ཡིན་ཟེར་གོ་མ་ད། ད་དེ་ཁག་དེ་བླ་མ་དང་བསྟན་པ་ལ་བླ་མའི་གི་སྐུ་དོན་དང་བསྟན་པའི་དོན་དག་ལ་ཡིན་ཟེར་བྱས་ཁག་དེ་དེ་ལ་བཀལ་བཞག་རེད། སྙིང་མེད་རྣམས་འདི་འདྲ་ལ་བརྩོན་འགྲུས་བྱེད། དངོས་གནས་དྲང་གནས་སྙིང་མེད་པ་ཟེར་ན་འདྲ་འདུག་བསམ་པ་ཆུང་བ་དེ་ཚོ་འདི་འདྲའི་གི་རིགས་ལ་ཡང་བརྩོན་འགྲུས་ཆེན་པོ་ཞེ་དྲག་བྱེད་ཀྱི་རེད། ཕོ་རྒོད་པོ་ཞེན་པ་འཁོར་བ་ལ་ཞེན་པ་ལོག་བསྡད་པ་དེ་ཚོ་གངས་དཀར་པོའི་མགུལ་ནས་མཆི་མ་འདོན་བསྡད་དོ་རེད། ད་དེ་ཚོའི་བསམ་བློ་བཏང་ཡོང་དུས་ཙང་ནས་གངས་དཀར་པོ་ཡོད་རེད་བ། གངས་རིའི་གི་མགུལ་ཟེར་ན་འདྲ་དུས་གངས་རིའི་གི་རྩེ་ལ་ཡ་ཕོ་ཞེན་པ་ལོག་པ་དེ་ཚོ་དེ་ཡང་སྒྲུབ་པ་ཉམས་ལེན་བྱེད་བསྡད་ཡོད་པ་ཡིན་དུས་ཙང་ནས་ཁོ་ཚོའི་གི་འདི་ཚོའི་གནས་ཚུལ་དེ་ཚོ་བསམ་བློ་བཏང་ནས་ཨ་ནི་མིག་ཆུ་བཏང་ནས་བསྡད་ཡོད་རེད། སྤྱིར་ངན་སོང་གི་སྡུག་བསྔལ་ལ་ཡིད་མ་ཆེས་པས་མི་དགེ་བ་ཆེན་པོ་སྤྱད་པ་ལ་རྣམ་སྨིན་སྡུག་བསྔལ་མི་འབྱུང་བ་ཁ་ཚོན་གཅོད། འཁོར་བ་ལ་ཉེས་དམིགས་ཅུང་ཟད་ཀྱང་མ་མཐོང་བས་འདོད་ཡོན་ཐ་ཤལ་རེ་ལ་མི་ཚེ་ཧྲིལ་ཤོར། དེས་ན་སྡིག་པས་རང་ལ་གནོད་པར་ཤེས་ན་སྲོག་ལ་བབ་ཀྱང་བྱས་པ་གར་སྲིད། དེ་ཡང་དགེ་སྡིག་གི་རྒྱུ་འབྲས་མ་ཤེས་པས་ལན་པ་ཡིན་གསུངས། ད་དེ་ལ་ཡང་ང་རང་ཚོས་ཅིག་ནམ་རྒྱུན་ཅིག་བཤད་དུས་ཙང་ནས་པའི་ངེས་འབྱུང་གི་ཚུལ་ཁྲིམས་དང་པའི་ཚུལ་ཁྲིམས་ལ་མང་པོ་ཅིག་བཤད་དུས་ཙང་ངེས་འབྱུང་གི་ཚུལ་ཁྲིམས་དང་ལེགས་སྨོན་གྱི་ཚུལ་ཁྲིམས་དང་། ད་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་ཚུལ་ཁྲིམས་མང་པོ་བཤད་ཡ་ཡོད་པ། ད་དངོས་གནས་དྲང་གནས་ཐར་པ་འདོད་པའི་ཚུལ་ཁྲིམས་ཟེར་ན་འདྲ་འདུག་དངོས་གནས་དྲང་གནས་ང་རང་ཚོ་དགོས་རྒྱུ་ཅན་དེ་ག་རེ་རེད་ཟེར་ན་ཐར་པ་འདོད་པའི་ཚུལ་ཁྲིམས། ཐར་འདོད་ཀྱི་ཚུལ་ཁྲིམས། ངེས་འབྱུང་གི་ཚུལ་ཁྲིམས་དེ་དགོས་རེད། ངེས་འབྱུང་གི་ཚུལ་ཁྲིམས་དེ་ཡོང་བར་བྱེད་པ་ལ་འཁོར་བ་མཐའ་དག་ལ་དེ་ནི་བློ་ལོག་དགོས་རེད། འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡིད་ཆེས་དགོས་རེད། འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡིད་ཆེས་པ་ལ། སྔོན་ལ་ངན་སོང་གསུམ་གྱི་སྡུག་བསྔལ་ལ་སྡུག་བསྔལ་ལ་ཡིད་ཆེས་དགོས། ད་ངན་སོང་གསུམ་གྱི་སྡུག་བསྔལ་ཙམ་ལ་ཡིད་ཆེས་དགོས་མ། འཁོར་བ་མཐའ་དག་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡིད་ག་བ་ཆེས། བྱས་ཙང་ངན་སོང་གསུམ་གྱི་སྡུག་བསྔལ་ཡིད་མ་ཆེས་པ་ཡིན་དུས་ཙང་ནས་མི་དགེ་བ་ག་ཚོད་ཅིག་སྤྱད་པ་ཡིན་པ་ཡིན་ཡང་དེ་གི་རྣམ་སྨིན་སྡུག་བསྔལ་འབྱུང་གི་མ་རེད་བསམ་ནས་ཕར་ཐག་གཅོད་རེ་བྱས་བྱས། འཁོར་བ་ལ་ཉེས་པ་ཅུང་ཟད་ཀྱང་མཐོང་གི་ཡོད་མ་རེད། འཁོར་བ་ལ་ཉེས་པ་ཅུང་ཟད་ཀྱང་མ་མཐོང་བ་ཡིན་པ་ཡིན་དུས་ཙང་ནས་ཐ་མལ་པའི་འདོད་ཡོན་གཅིག་ལ་ཡང་མི་ཚེ་ཧྲིལ་པོ་ཐ་མལ་པའི་འདོད་ཡོན་གཅིག་གི་ཆེད་དུ་ཨ་ནི་མི་ཚེ་ཧྲིལ་པོ་ཤོར་འགྲོ་གི་རེད། ངས་ཁ་སང་ཞུས་པ་ནང་བཞིན་ང་རང་ཚོའི་གི་ད་ལྟ་སྤྱི་བཏང་གི་ད་མིའི་འགྲོ་བ་གཙོ་བོར་གྱུར་པའི་སེམས་ཅན་མང་པོ་ཅིག་གི་ལོངས་སྤྱོད་བྱ་དེ། གཙོ་བོ་དེ་ལོངས་སྤྱོད་བྱ་དེ་མང་ཆེ་དེ་དེ་རེད་དོ། ག་རེ་ཟ། ཕྱི་རོལ་གྱི་ག་རེ་ཟ། འདོད་ཡོན་གཟུགས་སྒྲ་དྲི་རོ་ལ་སོགས་པ། ཨ་ནི་ཅིག་ག་རེ་ཟ། ཕྱི་རོལ་གྱི་ལོངས་སྤྱོད་ད་དེ་ཚོ་ལ་ལོངས་སྤྱོད་དགོས། མ་གཏོགས་པའི་གི་སེམས་ལ་ཞེ་དྲག་ལོངས་སྤྱོད་ཐུབ་ཀྱི་མ་རེད། ད་དངོས་གནས་བཤད་ན་མི་ཡི་འགྲོ་བ་པ་ལ་ཡ་དེ་ག་རེ་ཟ་རེད། ཅིག་ཁོ་རང་ཚོ་ལ་ཡ་ག་རེ་ཟ་ད་ཅིག་ཁྱད་ཆོས་རྨད་དུ་བྱུང་བ་ཟེར་ན་འདྲ་འདུག་གང་ལྟར་སེམས་ཀྱི་ནུས་པ་ཕུན་སུམ་ཚོགས་པ་ཅིག་ཡོད་རེད་པ། དངོས་གནས་བྱས་ན་ང་ཚོ་མི་ཡི་འགྲོ་བ་པའི་གི་ཨ་ནི་སེམས་ཀྱི་ནུས་པ་ཕུན་སུམ་ཚོགས་པ་དེ་ལ་ཡ་ལོངས་སྤྱོད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཅིག་ གཟུགས་སྒྲ་དྲི་རོ་ལ་སོགས་པའི་གི་ཕྱི་རོལ་གྱི་ལོངས་སྤྱོད་བྱའི་གི་འདོད་ཡོན་ལ་ལོངས་སྤྱོད་པ་ཙམ་དུ་མ་ཟད་པའི་ག་རེ་ཟེར་དེ་ལས་ལྷག་པ་ཅིག་ཡོང་ཡ་རེད་ཡོང་འདི་ཡོད་རེད། དེ་ཡིན་ན་དེ་ལོངས་སྤྱོད་ཐུབ་ཡོད་མ་རེད། ང་ཚོ་རབ་ཏུ་བྱུང་བ་དེ་ཚོའི་གི་ཅིག་བསམ་གཏན་གྱི་བདེ་བ་ལ་ལོངས་སྤྱོད་ཐུབ་ཡོད་མ་རེད། དེ་ལོངས་སྤྱོད་ཐུབ་མེད་ཁོ་བྲོ་བ་རྙེད་ཡོད་མ་རེད་དེ། གཟུགས་ཀྱི་མིག་གིས་གཟུགས་མཐོང་དུས་ཙང་ནས་དེ་གི་མཛེས་སྡུག་རུ་དེ་ང་ཚོས་མཐོང་ཐུབ་འདུག་ད་ག་ནང་བཞིན་གྱི་སྣ་ཡི་དྲི་ཚོར་ཡོང་དུས་ཙང་དྲི་བཟང་ངན་གྱི་དེ་གི་དབྱེ་འབྱེད་རུ་བྱས་ནས་དེ་ལ་ཅིག་དྲི་བཟང་པོ་ཡོད་ན་དེ་ལ་ཅིག་ཞེན་ཆགས་རུ་ཅིག་སྐྱེ་ཡོང་འདུག་རྣ་བ་ལ་སྒྲ་སྙན་པོ་ཡོད་ན་ད་ག་ནང་བཞིན་གཞས་སྙན་པོ་དེ་ཉན་ཡོང་དུས་ཙང་ལམ་སང་ང་ཚོས་ཅིག་དེ་ལ་ཡང་སྲེད་པ་ཟེར་ན་འདྲ་འདུག་དེ་ལ་ཞེན་ཅིང་ཆགས་པའི་བློ་སྐྱེ་ཡོང་འདུག་ཡིན་ན་ཡང་ད་སེམས་ལ། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་ཟེར་ན་འདྲ་འདུག་སེམས་ཀྱི་ད་ལོངས་སྤྱོད་བྱེད་ད་ཆོས་ཟེར་བ་རོ། ད་ཅིག་འདི་འདྲའི་ཅིག་བསམ་གཏན་གྱི་བདེ་བ་རུ་ཅིག་ལོངས་སྤྱོད་དེ་ང་ཚོ་བྲོ་བ་རྙེད་ཡོད་མ་རེད་ད་ངས། དེ་བྲོ་བ་ཅིག་རྙེད་པ་ཡིན་མིན་ན་ཨ་ནི་ཕྱི་རོལ་གྱི་བདེ་བ་དེ་ད་ག་བདེ་བ་མ་རེད། བདེ་བ་ཕལ་པ་བསམ་གཏན་གྱི་བདེ་བ་དེ། བསམ་གཏན་གྱི་བདེ་བ་དེ་དཔེར་ན་ལྷ་དེ་ཚོ་དཔེར་ན་བསམ་གཏན་གྱི་བདེ་བ་དེ་གི་མགོ་འཁོར་ཏེ་ཁོ་བདེ་བ་ཆེ་དྲགས་ཤོས། དེ་གི་བསམ་གཏན་གྱི་བདེ་བ་དེ་གི་དབྱིངས་ནི། ད་ཁོ་པའི་ཌྲག་ཟས་བཞག་པ་ནང་བཞིན་རེད་ཅེས་མེད་འགྲོ། ད་དེ་འདྲའི་གི་བསམ་གཏན་གྱི་བདེ་བ་དེ་པའི་བདེ་བ་ཆེ་དྲགས་རུ་ཆོས་ཅིག་དེ་གི་བདེ་བ་དེ་གི་མྱོང་ནས་བསྡད་ཡ། ང་ཚོ་དེ་བདེ་བ་དེ་ཚོར་བ་མེད། དེ་བདེ་བ་དེ་མི་ཚོར་ག་རེ་ཟེར་ན་བསམ་གཏན་གྱི་སྐོར་ཉམས་ལེན་དང་ཅིག་སེམས་གནས་དགུ་དང་དེ་ནས་ཅིག་ག་རེ་ཟེར་ཞི་གནས་ལ་སོགས་པའི་ཉམས་ལེན་ག་གེ་ཡོད་མ་རེད། དེ་མེད་དུས་ཙང་ན་བདེ་བ་ཅིག་ག་བ་མྱོང་རོགས་བྱེད། སེམས་ཀྱི་བདེ་བ་མྱོང་གི་མ་རེད་བ། དེ་མ་མྱོང་དུས། ཨ་ནི་བདེ་བ་ཅིག་མྱོང་དགོས་པ་རེད། ད་ཕྱི་རོལ་གྱི་བདེ་བ་དེ་མ་མྱོང་ཀ་མེད་རེད་ཅེས་མ་གཏོགས་ད་སེམས་ཀྱི་བདེ་བ་དེ་མྱོང་ཐུབ་ཀྱི་མ་རེད། དེ་ནས་ཡིན་དུས་ཙང་ན་ང་རང་ཚོ་དེ་ནི་རབ་ཏུ་བྱུང་བ་དེ་ཚོའི་གི་བདེ་བ་ཉམས་སུ་མྱོང་བྱ་བདེ་བ་རུ་ལོངས་སྤྱོད་བྱ་དངོས་གནས་དེ་ད་སེམས་ཀྱི་བདེ་བ་ཟེར་ནས་འདྲ་འདུག་བསམ་གཏན་གྱི་བདེ་བ་ད་དེ་འདྲ་ཅིག་ལ་ཡང་ག་རེ་ཟེར་འབད་རྩོལ་བྱེད་དགོས་ད། ད་དེ་འབད་རྩོལ་བྱེད་ཡ་ལ་དེ་ག་ཅིག་ཐར་དང་ཕྱིར་ཟེར་ཡ་གཅིག་པུས་ཕན་གྱི་ཡོད་མ་རེད། ད་གང་ལྟར་དངོས་སུ་ཉམས་ལེན་བྱས་ནས་ཞི་གནས་ག་རེ་སེམས་ཀྱི་ཞི་གནས་ཀྱི་ད་རིམ་པ་དེ་ཚོ་སེམས་ཀྱི་གནས་པ་དགུ་ལ་སོགས་པའི་རིམ་པ་དེ་ཚོ་ཕར་ཉམས་ལེན་བྱས་དེ་འདྲའི་རེ་བྱས་ན་མ་གཏོགས། ཨ་ནི་ག་དུས་ཡིན་ན་ཡང་ཕྱི་རོལ་གྱི་འདོད་ཡོན་གྱི་པའི་རྒྱ་འདྲ་པོ་དེ་ལས་ཐར་དུས་མེད་པ་རེད་པ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད་བསམ་དྲན་གྱི་ཡོད། དེས་ན་སྡིག་པས་རང་ལ་གནོད་པར་བྱེད་ན་སོགས་ལ་ད་དེ། དེས་ན་དེང་སང་ཐར་པ་སྒྲུབ་མི་འདོད་པའི་ཐར་པ་སྒྲུབ་པའི་ཡུལ་ཆུང་རེ་ལ་དབང་ཆེ་ཆུང་བ་ཁས་བཙན་པ་རེ་རྩོལ་བ་བྱེད། དགོན་གནས་རེ་ལ་མི་མཐུན་ཞེ་དྲག་བྱེད་པའི་རྩོལ་བ་རེ་འདི། དགེ་བའི་ཕྱོགས་ལ་བརྩོན་འགྲུས་བྱེད་པ་ལ་ཕྱོགས་ཚོད་བཟུང་ནས་བྱེད་པོ་དང་ལུང་ཐམས་ཅད་པ་ཉིན་མཚན་འབྲལ་ནུས། འཇིག་རྟེན་ལ་ལྟོས་ཐག་ཅི་ཡང་མ་འདོད་ནས་རྒྱུས་མེད་ཚད་ཀྱིས་མོས་མི་འབོད་འབྲེལ་འདོགས། ནོར་ཡོད་དུ་ཡུལ་སུ་མཐོང་བའི་ངོ་སྲུང་སྨྲ་བའི་འབར་བའི་ཟོན་གྱིས་བསགས་བསགས་ནས་གཞན་ལ་སྦྱིན། དེ་འདྲ་བར་སྨྱོན་པ་སྒལ་ཚིགས་ཅན་བྱ་བ་ཡིན། ད་མདོར་ན་ཐར་པ་མི་འདོད་པ་ཡིན་ཙང་། ད་ཐར་པ་འདོད་པར་བྱ་བ་ལ། འཁོར་བའི་གི་སྐྱོན་མཐོང་ཐར་པའི་ཕན་ཡོན་མཐོང་དགོས་ར། ཐར་པ་ཁོ་རང་ཡག་པོ་ཆགས་མ་དགོས་ཐར་པའི་ཕན་ཡོན་མཐོང་ཡག་ཕ་སི་སུ་ཟེར་བ། ད་དེ་འདྲ་ཡིན་དུས་ད་ན་ཐར་པ་སྒྲུབ་པ་བས་ཁ་ཡོད་ལག་ཡོད་ད་ཁོ་འཚོ་བ་སྐྱེལ་དགོས་མ་ཁོ་ལ་ཁ་ཡོད་མ་ད། ཐར་པ་ཟེར་ནི་ཁོས་དེ་ལ་ཡ་ཅིག་ཐར་པ་ཟེར་ཡ་དེ་ཕན་ཡོན་ཆེན་པོ་ཡིན་པ་དེ་ཅིག་ཧ་གོ་མ། ད་དེ་འདྲ་ཡིན་དུས་ས་ནས། ད་ག་རེ་བྱེད་ཀྱི་རེད་ཟེར་ན་ལུང་པ་ཆུང་ཆུང་ཅིག་ལ་ཡ་དཔོན་པོ་ཆུང་ཆུང་རེ་བ་ཅིག་ཏོག་ཙམ་ཅིག་དབང་ཆ་རེ་ཡོད་བསྡད་པ་དེ་འདྲས་ཅིག་ཆགས་ཀྱི་འབད་རྩོལ་བྱེད་རེད། དགོན་པ་ཅིག་ལ་བསྡད་པ་ཡིན་མིན་ན་མི་གཞན་དག་གི་ཏིག་ཏིག་སོ་སོ་ལ་མཐོང་ཆེན་པོ་འདྲ་ཡོང་ང་དེ་འདྲས་ཀྱི་འབད་རྩོལ་བྱེད་རེད། ད་དགེ་བའི་ཕྱོགས་ལ་ཡ་དགེ་བའི་བྱ་བའི་ཕྱོགས་ལ་ཕྱོགས་ཚོད་བཟུང་ནས། ད་ཡང་དགེ་བ་བྱས་བྱས་པ་ད་ང་ཚོ་ངས་དགེ་བ་མ་བྱས་བསམ་པ་མེད་ཟེར་ད། ད་ལྟ་བར་དུ་དཔེ་མེད་བྱས་ཡིན། སློབ་སྦྱོང་འདི་འདྲས་འདི་འདྲས་བྱས་པ་ཡིན། ཉམས་ལེན་འདི་འདྲས་འདི་འདྲས་བཏང་པ་ཡིན་ལབ་ནས་ཕལ་ཆེར་ད་འདི་འགྲིག་བསྡད་ཡོད་བསམ་པ་རེད། དགེ་བའི་ཕྱོགས་ལ་ཡ་ད་འགྲིག་བསྡད་ཡོད་ཚར་སོང་བསམ་པ་རེད་བྱས། མི་དགེ་བའི་ཐོག་ལ་ཡ་བྱེད་པོ་དང་ལོང་གཏམ་བྱས་པ་ལ་ཉིན་མཚན་འབྲལ་ནུས་པ་ཡིན། དེ་ནས་འཇིག་རྟེན་ལ་ལྟོས་ཐག་བཅད་མ་འདོད་ནས། ད་འཇིག་རྟེན་གྱི་སོ་སོ་དང་འཇིག་རྟེན་གྱི་འབྲེལ་བ་ཟེར་བ་རེད་པས། ད་ཅིག་དེ་ང་དེ་ཆད་འགྲོ་གི་རེད་བསམ་བྱས། ཨ་ནི་ཅིག་རྒྱུས་མེད་ཚད་ཀྱི་མི་ཐམས་ཅད་སུས་སྐད་བཏང་། མགྲོན་ཤོག་བཏང་། པར་ཊི་བཏང་། དེ་ནས་པའི་གར་ཤོག་ཡེ། ད་དེ་ཚོ་ག་རེ་ལ་ཌུ་དང་དེ་ཚོ་སྤྲད། ད་ག་རེ་སྤྲད་དགོས་ཡིན་ན་ག་རེ་ཡིན་ན་སྤྲད། མངར་མོ་དེ་ཚོ་སྤྲད། ཚང་མ་བྱས་ནས། རང་ལས་མཐོ་བ་ནོར་ཡོད་པ་དབང་ཆ་ཆེ་བ་དེ་ཚོ་ལ་ངོ་སྲུང་། རང་ལས་དམའ་བ་དེ་འདྲ་ཡོད་ན་དེ་ཚོས་ཡང་ང་ལ་ཡང་ལྐོག་ལ་ཡ་ཅི་དེ་ཅིག་ག་རེ་ཞུ་རེད། འབར་ཐག་འདྲ་བོ་བྱེད་ཀྱི་རེད་བསམ། ལྐོག་ལ་ཡ་ཚིག་ངན་སྨྲ་གི་རེད་བསམ། དེ་འདྲས་ཀྱི་དོགས་ཟོན་བྱས། དེ་འདྲས་བྱས་ནས་བསྡད་ཀྱི་ཡོད་རེད། དེའི་མིང་ལ་ག་རེ་ཟེར་ཟེར་ན་སྨྱོན་པ་སྒལ་ཚིགས་ཅན་ཟེར། སྨྱོན་པ་སྒལ་ཚིགས་ཅན་ཟེར་དུས་ཙང་ནི་མི་ཚང་མ་ལ་སྒལ་ཚིགས་དེ་ཡོད་རེད་བ། སྒལ་ཚིགས་མེད་ན་མི་ཤི་འགྲོ་རེད་བ། ཡིན་ན་ཡང་འདིའི་སྐབས་ལ་སྨྱོན་པ་སྒལ་ཚིགས་ཅན་ཟེར་ཡ་དེ་ག་རེ་ཟེར་ན་མི་སྨྱོན་པ་སྒལ་ཚིགས་ཅན་ཟེར་ཡ་དེ་ སྨྱོན་པ་ནི་ཡིན་པ་ཅིག་ཁོ་སེམས་འདི་སྨྱོན་པ་ནང་བཞིན་ཆགས་བསྡད་ཡོད་རེད། ཁོ་དེ་སེམས་ནང་གནས་པ་ཆགས་མ་རེད། ཉོན་མོངས་པས་སྨྱོ་ཚར་རེད། སྒལ་ཚིགས་ཅན་ཟེར་ཡ་དེ་ག་རེ་ཟེར། མི་ཁ་ཤས་སྒལ་ཚིགས་ག་རེ་ཟེར་དེ། གུས་ཞབས་ཞེ་དྲག་མེད་བསྡད་པ་ཅིག་ཁ་ཤས་འགྲོ་དུས་ཙང་ནས་གུས་བཀུར་ཞེ་དྲག་བྱེད་ཡ་མེད་བསྡད་མཁན། སྒལ་ཚིགས་མཁྲེགས་པོ་རེད་བསྡད་མཁན་དེ་འདྲ་འདུག་བ། དེ་ལ་ཡང་སྒལ་ཚིགས་མཁྲེགས་པོ་ཟེར་བ་རེད། གུས་བཀུར་ཞེ་དྲག་བྱེད་ཡ་མེད་བསྡད་མཁན། ཁོ་སྒལ་ཚིགས་དེ་མཁྲེགས་པོ་ཞེ་པོ་ཅིག་འགུལ་སྐྱོད་ཞེ་དྲག་རྒྱག་ཡ་མེད། ཨོ་འདི་ལ་མི་དེ་སྨྱོན་པ་བཅོས་སུ་མེད་པ། ཁོ་ལ་བཟོ་བཅོས་རྒྱག་ཡ། སྒལ་ཚིགས་མཁྲེགས་པོ་ཡོད་ཟེར་ང་ཚོས་ནམ་རྒྱུན་ཁ་སྐད་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་བཅོས་སུ་མེད་པའི་སྨྱོན་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཆོས་བྱེད་སྙིང་མ་འདོད་བྱེད་ཚུལ་སྟོན་པ་ན་གཞན་དོན་གྱི་དབྱིངས་རྐྱེན་ལ་ཤོར་བ། འདི་ན་ག་གེ་ན་འགྲོ་བྱ་བ་བྱེད་ཀྱི་ཟེར་ན་མི་ཁོམ་ཁོམ་མི་ལས་ལས་མི་ཐར་ཙམ་མང་པོ་ཞིག་གང་ན་ཞིག་ཡོད་ལ་ཐག་ཆོད་ཀྱི་བློ་སྐྱེ་བའི་དུས་མིན། གར་ཕྱིན་དགྲ་གཉེན་བྱ་སྤྱོད་ཀྱི་ཡུལ་ནི་ཅི་ཡང་སེམས་པར་བྱེད། ད་དེ་ག་རེ་ཟེར་ཟེར་ན། ཆོས་དང་དངོས་གནས་སྙིང་ཐག་པ་ནས་ཆོས་བྱེད་སྙིང་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཅིག་ཆོས་བྱེད་མཁན་གྱི་གྲས་ལ་དཔེར་ན་ཅིག་གྲྭ་པ་ར་བའི་དགོན་པ་དང་དེའི་གྲས་ལ་ཡང་ཕར་ག་རེ་ཟེར་བཅུག་བཞག་པ་ཡིན་དུས་ཙང་ནས་ད་ཁོ་ཏོག་ཙམ་རྣམ་འགྱུར་འདི་བསྟན་ག་བྱ། འདོན་པ་འདོན་སྙིང་མ་འདོད་ན་ཚོགས་ཐང་ཐང་སུ་གདུང་འོང་དུས་མ་འགྲོ་ཀ་མེད་རེད་བ། དེ་འདྲ་ཡིན་དུས་ཙང་ནས་སྔོན་མ་ཅིག་སྔོན་མ་བོད་ལ་ཡ་ཚུར་དགོན་པ་ལ་ཡ་ཅིག་ཏོག་ཙམ་གྲྭ་པ་ཅིག་ཁ་རྒྱག་པ་འགྲོ་བྱེད་པ་རེད་བསམ། བསམ་པ་ཡག་པོ་རེད། ཁ་རྒྱག་པ་རེད། ཁོས་ཚོགས་བཏང་ཡོང་དུས་ཙང་ཚོགས་བཏང་གང་ན་དངོས་གཞི་ད་ཡང་སྤང་ཚོགས་དེ་ལ་འགྲོ་དགོས་རེད་ཟེར་ལ་རེད། དེའི་བཟོ་འདྲ་བྱས་ནས་ད་ག་འདྲ། སེམས་ཐག་སྙིང་ཐག་པ་ནས་བྱེད་སྙིང་འདོད་ཀྱི་ཡོད་མ་རེད། ད་ཡིན་ནའི་རྣམ་འགྱུར་དེ་སྟོན་ག་བྱ་རོགས། རྣམ་འགྱུར་སྟོན་དུས་ཡག་པོ་ཅིག་ཡོང་མ་རེད། ག་རེ་ཟེར་ན། དེ་ནི་རྣམ་འགྱུར་སྟོན་དུས་སྟོན་སྟངས་དེ་ཡག་པོ་ཅིག་ཡོང་མ་རེད། ག་འདྲ་ཅིག་རེད་འགྲོ་རེད་ཟེར་ན། གཞན་དོན་ཡིན་ན་ཅིག་ཡིན་ཟེར་ལབ་ནས། དེ་འདྲས་ཀྱི་པའི་གཡེང་བའི་གི་གཡེང་བ་ལ་ཤོར་ནས། ད་ང་ཅིག་ལུང་པ་ཅིག་ག་བ་ཅིག་ལ་འགྲོ་དགོས་འདུག་ཟེར། ལས་ཀ་ཆེ་གེ་མོ་ཅིག་བྱེད་དགོས་འདུག་ཟེར་ལབ་ནས་ག་དུས་ཡིན་ན་མི་ཁོམ་ཁོམ། མི་སླེབས་སླེབས་མི་ཐར་ཐར་མང་པོ་བྱས་ནས། ས་ཆ་ག་བ་སླེབས་ན་བློ་བདེ་ཐག་ཆོད་ལི་ལས་ཀ་ཅིག་གང་བྱ་ཡོད་མ་རེད། བློ་བདེ་པོ་དང་ཐག་ཆོད་ཡག་གི་ལས་ཀ་ཅིག་བྱ་ཡོད་མ་རེད། མདོར་ན་དགྲ་གཉེན་གཉིས་བྱ་སྦྱོར་གཅིག་གི་ཡུལ་ནི་བཅད་ཟིན་པ་བྱས། དགྲ་དང་གཉེན་ཟེར་ཡ་དེ་པའི་ཇ་གཅིག་འཐུང་རྩིས་བར་དུ་ལ་ཟེར་ན་ཡང་འདྲ་འདུག་ཡང་མིན་ན་ཇ་གཅིག་བཟོ་རྩིས་བར་དུ་ལ་ཟེར་ན་འདྲ་འདུག་དེ་འདྲའི་གཅིག་གི་བར་དུ་ལ་དེ་ནི་དགྲ་དང་གཉེན་བཟོས་ཚར་ཟེར། ཐག་གཅོད་བྱས་ནས་དེའི་བར་དུ་ལ་སོ་སོའི་བློ་གི་པའི་དགྲ་གཉེན་བཅད། འདི་དགྲ་དང་གཉེན་ཟེར་དུས་ཙང་ད་ག་ད་སོ་སོའི་དགའ་ཕྱོགས་དང་མི་དགའ་ཕྱོགས་དང་དེ་པའི་ཇ་གཅིག་འཐུང་རྩིས་བར་དུ་ལ་ཡོད་དེ་ནི་སོ་སོའི་དགའ་ས་དང་མི་དགའ་ཕྱོགས་བྱས་བྱས་ཁོ་ཕྱོགས་རིས་འདྲ་པོ་བཅད་ཚར་རེད། ཆོས་པའི་གཟུགས་ལ་མི་ཚེ་སྐྱེལ་འདོད་ནས། གོས་དང་དཔེ་ཆ་དང་མཆོད་ཆས་དང་གདན་ཆ་དང་གྲ་སྒྲིག་རུ་རྩོལ་བ་དང་རང་མགོ་བསྐོར་བའི་ཞོར་ལ་གཞན་མགོ་ཤུགས་ཀྱིས་བསྐོར། དམ་པའི་ཆོས་མི་དྲན་ན་རང་ལ་བར་དོ་གྱི་བླ་མ་དང་དགེ་འདུན་གྱི་ཚེ་འདས་པའི་དོན་ལ་ཅི་ཐ་ཐ་ཅན་གྱི་སྙོམས་ལ་རྒྱག་དང་ནོར་ལ་གོས་དང་ན་བཟའ་ཟས། བཀྲེས་སྐོམ་ཇེ་སྡུག་ལ་འགྲོ། རང་གི་ཆེ་ཡུལ་གྱི་གྲོགས་ནོར་ཡོད་པ་མགོ་ལུས་ཀྱི་རྒྱ་གར་དོགས་གཞི་དེ་ཚོ་འགྲོ་བ་ལ་ཚིག་མེད། ད་དེ་ཟེར་དུས་ཙང་ནས། ད་ཆོས་པའི་གི་གཟུགས་བརྙན་འདྲ་པོ་དེ་ལ་ཡ། གཟུགས་བརྙན་དེ་ལས་ཆོས་པ་རྣམས་དངོས་གནས་རྣམ་པར་དག་པ་ཡོང་བ་དེ་ལས་ཆོས་པའི་གཟུགས་བརྙན་དེ་ལ་དང་དོད་རུ་བྱས་བྱས། དེ་ནས་དཔེ་ཆ་དང་གོས་དང་པའི་མཆོད་ཆས་དང་དེ་ཚོ་པའི་འདི་དགོས་དང་འདི་མི་དགོས་ཡོད་མ་རེད། ད་དེ་འདྲའི་མང་པོ་ཞིག་གྲབས་བྱས་ནས། སོ་སོ་ལ་མགོ་བསྐོར་བའི་ཞོར་ལ་མི་གཞན་དག་ལ་མགོ་བསྐོར་ཤོག་རེད། རེད་པ། དེ་ནས་རིམ་པས་རིམ་པས་བཞིན་དུ་པའི་བཀྲེས་སྐོམ་ཇེ་སྡུག་ལ་འགྲོ་ཟེར་དུས་ཙང་ད་ངོ་ཚ་རྒྱུ་མེད་པ། པགས་པ་དེ་ཚོ་མཁྲེགས་རུ་མཁྲེགས་རུ་འགྲོ་ཟེར་བ་རེད། ད་ངོ་ཚ་དུས་ཙང་ནམ་རྒྱུན་ཡིན་ན་ངོ་ཚ་དུས་ཙང་གདོང་པ་དམར་པོ་ཆགས་ཡོང་རེད་པ། ཁོ་གི་གདོང་པ་མཁྲེགས་པོ་ཡིན་ན་མཐུག་པོ་ཡིན་ན་ཨ་ནི་ལམ་སང་དམར་པོ་ཆགས་ཀྱི་ཡོད་ས་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བཀྲེས་སྐོམ་ཇེ་སྡུག་ལ་འགྲོ་ཟེར་ཡ་དེ་རྒྱུ་མཚན་ག་རེ་ཟེར་ན། དེ་ཀོ་བ་དེ་མཐུག་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཁོ་ངོ་ཚ་ཡ་ཧ་གོ་མ་རེད་ད། དེ་བྱས་ཙང་ངོ་ཚ་རྒྱུ་མེད་པ་ཟེར་ཡ་དེ་དཔེ་དེ་བཞག་ད། ཁོའི་པགས་པ་མཐུག་པོ་ཡོད་རེད་ཟེར། ཁོ་ངོ་ཚ་དེ་ཡང་དམར་པོ་དང་ཧ་གོ་མ་རེད་ཟེར། ཨིན་ཇི་དེ་ཚོ་ཡིན་ན་དེ་ལས་སླ་པོ་འདུག་ཁོ་དང་པོ་ནས་དཀར་པོ་ཡིན་ཙང་། ཁོ་གཅིག་ངོ་འདྲ་ཚ་གཅིག་མ་འགྲིག་འདྲ་བྱུང་ལམ་སང་དམར་པོ་ཆགས་ནས། ད་གང་ལྟར་བཀྲེས་སྐོམ་ཇེ་སྡུག་ལ་འགྲོ། སོ་སོའི་གི་གྲོགས་པོ་དང་སོ་སོའི་གི་ནོར་ཡོད་པ་དེ་དག་མགོ་བསླུ་ཡག་གི་དོན་དག་ལ་རྒྱ་གར་རྡོ་རྗེ་གདན་ལ་འགྲོ་དགོས་ན་ཉམ་ང་ཡོད་མ་རེད། མགོ་སྐོར་ཡོང་ཡ་ཆེད་དུ་རེད་ད། དེ་དུས་ཙང་རྒྱ་གར་རྡོ་རྗེ་གདན་འགྲོ་ཡ་ལས་སླ་པོ་མེད་པ། མི་མང་པོ་འདུས་པའི་དབུས་ནས་ཅི་ཞིག་ཡོད་སྐད་སོགས་གཏམ་ངར་ངར་འདྲ་མང་པོ་ཞིག་ནི་རྒྱུས་མེད་ཀྱི་མགོ་ཡོད། དེ་ཡི་ཚེ་འདི་རང་སྤྱོད་ལ་མ་ལེགས་བསམ་པ་རེ་འཆར་བའི་དུས་མིན་ནོ། བཀའ་བརྒྱུད་ཐུགས་རྗེ་ཅན་སྒྲུབ་བརྒྱུད་ཞེན་ལོག་ཅན་གྱི་བདག་ཉིད་མཁྱེན་ནོ། ཆོས་ཀུ་རེའི་ཞོར་ལ་བཏང་དོན་བྲེ་སྲང་གི་རྩིས་འདི་ཁྲིམས་གཅོད་ཀྱི་དཔང་དུ་མི་ཉིད་མིན་གྱི་མགོ་ཐག་ཆད་ནས་ཆོས་བྱས་ཡོད་པར་རློམ་པ། རྣམས་རང་ལ་ཤ་ཚ་རེ་བསྟེན་ལར་ཆོས་བྱས་པར་ཆོས་བྱེད་ཐབས་སྟོན་པའི་བླ་མ་ཞིག་མི་དགོས་པ་ཨེ་ཡིན། ད་དེ་འདྲ་ཡིན་དུས་ཙང་ནས། ད་འདི་ག་རེ་གསུངས་ཟེར་ན། པས། ད་དེ་འདྲ་ཡིན་དུས་སྤྱི་བཏང་གི་ཆོས་བྱེད་པ་ལ་ཡ། ཆོས་བྱེད་ཡ་ལ་བྱེད་ལུགས་བྱེད་སྟངས་སྟོན་པའི་གི་བླ་མ་ཅིག་དགོས་ཀྱི་རེད་དམ་མ་རེད། བླ་མ་ཅིག་དགོས་པའི་དབང་དུ་བཏང་པ་ཡིན་ན་ཡང་དེ་ལ་བས་བློ་གཏད་ལིང་བསྐྱུར། བས་བློ་ཆ་ཚང་བས་གཏད་ནས་དེ་ལ་ཡིད་ཆེས་ཆ་ཚང་རུ་བྱས་བྱས་100%་ཡིད་ཆེས་རུ་མ་བྱས། ཡིད་ཆེས་བྱས། དེ་ནས་བས་གསོལ་བ་ཉིན་མཚན་མེད་པར་འདེབས་པའི་དེ་འདྲས་ཀྱི་བས་ཅིག་སེམས་ལ་དངོས་གནས་དྲང་གནས་གདུང་ཤུགས་དྲག་པོ་འགྲོ་བ་ཅིག་དེ་འདྲས་ཅིག་ཡོད་མ་རེད། མེད་པས་བླ་མ་ལ་སུན་སྣང་དང་བླ་མ་ལ་མ་འདོད་པའི་བློ་སྐྱེས། མི་ངོས་ནས་འདི་ལ་བླ་མ་ཞེས་ནས་བཅོས་ན་ངོ་ཚ་སྙམ་པའི་དད་པ་རབ་འདེབས་ཀྱི་གསོལ་འདེབས་ཙམ་མ་གཏོགས་ཡིད་མ་ཆེས་པས་བློ་སྣ་འགྱུར་ཐུབ་པའི་རིགས་སུ་མི་གདའ། དེ་འདྲས་ཅིག་ཡོད་མ་རེད། བླ་མ་ལ་དེ་སུན་སྣང་འདྲ་བོ་སྐྱེ། ཨ་ནི་ཅིག་བླ་མ་འདི་ལ་བསྟེན་གྱི་མིན་བསམ་པ་འདྲ་བོ་དེ་འདྲས་ཅིག་བློ་སྐྱེས་དུ་ཡོད་རེད། བློ་སྐྱེས་དུ་ཡོད་རེད་དེ། མི་གཞན་དག་གི་མདུན་ལ་ཡ་བླ་མ་གཞན་དག་ཅིག་བསྟེན་པ་ཡིན་ན་ད་ཡང་ངོ་ཚ་ཡོང་གི་རེད། ད་དེ་ལས་འདི་ག་རང་བསྡད་ན་དགའ་གི་རེད་བསམ་ནས་དེ་འདྲས་ཀྱི་ད་བས་གར་ཤོར་བས། དད་པ་དངོས་གནས་མེད་པ་བྱས། ད་ཅིག་གསོལ་འདེབས་འདྲ་བོ་ཅིག་གར་ཤོར་བས། དད་པ་མེད་པའི་གསོལ་འདེབས་འདྲ་བོ་ཅིག་ད་གར་ཤོར་ཅིག་གསོལ་འདེབས་དེ་དད་པའི་རོགས་པ་འདྲ་བོ་ཅིག་ད་གར་ཤོར་དད་པ་མེད་པའི་གསོལ་འདེབས་འདྲ་བོ་ཅིག་སྐད་ཆེན་པོ་རུ་རྒྱབ་བསྡད་ཡག་བྱས། དེ་འདྲས་མ་གཏོགས་པའི་ཡིད་ཆེས་དངོས་གནས་སྐྱེ་ཡོད་མ་རེད། ཡིད་ཆེས་དངོས་གནས་སྐྱེ་མེད་པ་ཡིན་དུས་ཙ་ན་བློ་སྣ་འགྱུར་ཐུབ་ཀྱི་མ་རེད་གསུངས། སློབ་མ་འདི་ལ་ཁྲིད་བཏབ་པ་ཆོས་བཤད་པ་དབང་བསྐུར་བ་རེ་ཕོངས། ཚེ་འདི་མི་འོག་བྲལ་མ་འདོད་ནས་གཞན་གྱི་གདམས་མ་ཉོ་ཐོག་མགོ་མ་ཐོན་གྱི་ཐོག་ལྟོ་གོས་ཀྱི་བསམ་པ་ལ་དུས་རྒྱུན་དུ་མི་བདེ་ཁར་རང་གི་གོས་ཟད་པ་དང་ཟ་བ་མ་གོམས་པ་ལ་བརྟེན་སྡུག་ཐིང་ཐིང་བྱས་པའི་ཆོས་པ་དེ་ལ་སྒོམ་བསྡད་པ་དེ་ཡི་སློབ་མ་བས་བླ་མ་སྙིང་རྗེའི་ཡུལ་ཡིན། འོ་ད་དེ་འདྲས་ཀྱི་ཅིག་སློབ་མ་དངོས་གནས་དྲང་གནས་གར་ཤོར་བས། ལྟོ་དང་གོས་ཀྱི་དོན་དག་ལ་ཡ་ཏིས་མ་འགྲིག་ལ་མ་འགྲིག་བྱུང་ན་ལམ་སང་ཅིག་མ་བདེ་བ་དེ་ཆགས་འགྲོ་ཉེན། སོ་སོའི་གི་ཅིག་གོས་དུག་ལོག་འདྲ་བོ་དེ་འདྲས་ཟས། ད་ནི་ཁ་ལག་འདི་ད་ཁ་ལག་འདི་ཟ་ལོང་མི་འདུག་ཁ་ལག་འཕྲོད་གི་མི་འདུག་བྱས་བྱས་དེ་འདྲས་ལ་བས་སྡུག་ཐིང་ཐིང་བྱས་བསྡད་མཁན་དེ་འདྲས་ཀྱི་ཆོས་པ། སློབ་མ་དེ་འདྲས་ལ་ཁྲིད་རྒྱབ་སྒོམ་བཏབ་ཡ་དེ། སློབ་མ་དེ་ལ་བླ་མ་དེ་སྙིང་རྗེའི་ཡུལ་རེད། བླ་མ་དེ་སྙིང་རྗེའི་ཡུལ་རེད། དེ་འདྲའི་ཅིག་གི་སློབ་མ་ཐེབས་ཆག་ཅིག་ལ་ཡ། ཨ་ནི་ཆོས་བཤད་སྒོམ་རྒྱབ་དེ་འདྲ་བྱ་སྟེ། སློབ་མ་བས་བླ་མ་སྙིང་རྗེའི་ཡུལ་ཡིན། དེས་ན་ཚིག་ཁྲིད་དོན་ཁྲིད་གཉིས་ཡོད་པ་ལས་དོན་ཁྲིད་དེ་ག་ནས་ཡོང་། ཚིག་ཁྲིད་ཙམ་གྱིས་དཔེ་ཀློག་ངས་ཤེས་ཀྱང་གཞན་ལ་ཁྲིད་མི་བྱེད་པའི་རྒྱུ་མཚན་དེ་ལྟར་ཡིན། བྱས་ཙང་ཁྲིད་ལ་ཡ་ཚིག་གི་ཁྲིད་ཅིག་དང་དོན་གྱི་ཁྲིད་ཅིག་གཉིས་ཡོད་རེད། དོན་གྱི་ཁྲིད་དེ་ག་བ་ཡོང་གི་རེད། དེ་འདྲ་བའི་སློབ་མ་གཅིག་ལ་དོན་གྱི་ཁྲིད་ག་བ་ཡོང་གི་རེད། ཚིག་གི་ཁྲིད་ཟེར་ཡ་དེ་ཚིག་གི་དཔེ་ཀློག་དཔེ་ཆ་མ་ཀློག་བཞག་ཙམ་ད་ང་རང་གིས་ཧ་གོ་ཡོད། མི་རྒྱུད་རྡོ་རྗེ་ང་རང་གིས་ཧ་གོ་ཡོད། ཡིན་ན་ཡང་དགོས་པ་ཡོད། ཚིག་གི་ཁྲིད། ཁ་སང་མི་རྒྱུད་རྡོ་རྗེ་གིས་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། ཁ་ཤས་ཀྱིས་མི་རྒྱུད་རྡོ་རྗེ་དེ་ནི་བས། དེ་མི་རྒྱུད་རྡོ་རྗེ་འདི་ལས་པའི་ཐབས་སྡུག་གོ་མ་བྱུང་ཟེར། ཀརྨ་པ་སྐུ་ཕྲེང་ཐམས་ཅད་ནང་ནས། ཁ་སང་ཁོས་དཔེ་ཁྲིད་འདྲ་པོ་བརྒྱབ་དེ་འདྲ་ཞིག་ཞེ་དྲག་བྱེད་ཀྱི་མི་འདུག་ཟེར། ལབ་དུས་ཙང་དེ་འདྲ་མི་རྒྱུད་རྡོ་རྗེ་གིས་འདི་གསུང་ཅིག་ནང་འདུག་འདི་བདེན་པ་རེད། ཁྲིད་རྒྱག་ག་རྒྱག་ག་བྱེད་ཡོད་དེ། ཁྲིད་ཟེར་ཡག་དོན་དག་དེ་ངས་ཁ་སང་ཞུས་པ་ནང་བཞིན་ལག་པ་ནས་ཁྲིད་ཟེར་ཡག་དེ་གཅིག་མི་གཞན་གཅིག་གིས་ཨ་ནི་ཁོ་ག་ཚོད་རེད། གཞན་གྱི་སྟོབས་ལ་བརྟེན་ནས་ཁོ་ག་ཚོད་ནང་ལ་ཁྲིད་འགྲོ་ཡག་རེད་པ་ཅིག་ལག་པ་ནས་འཇུས་ནས་ཁྲིད་འགྲོ་ཡག་ཟེར་སྦྱོར་བ་དེའི་དོན་དག་རེད། ངས་ཁྲིད་འགྲོ་ཡག་ཅིག་འདུག་ཁོ་ཡོང་རོགས་བྱེད་ཀྱི་མི་འདུག་ཟེར། རེད་པ། མི་དེ་ཡོང་རོགས་བྱེད་ཀྱི་མི་འདུག་ང་ལ་ཐབས་ཤེས་ག་རེ་རེད། བསླབ་པ་གསུམ་གྱི་ཁང་བཟང་ཟེར་བ། བསླབ་པ་གསུམ་གྱི་ཁང་པའི་ནང་ལོགས་ལ་ཁོ་ཁྲིད་འགྲོ་ཡག་ཅིག་ཁོ་མར་ཕྱི་རྟེན་བརྒྱབ་ནས་མར་འཐེན་འགྲོ་འདུག་ང་ལ་ཐབས་ཤེས་མི་འདུག་ཟེར། ཨོ་དེ་ནང་བཞིན། ཚིག་གི་ཁྲིད་དེ་རྒྱག་ག་བྱེད་ཡོད་རེད་དེ། དོན་གྱི་ཁྲིད་དེ་དངོས་གནས་དྲང་གནས་ཁོ་ལག་ལེན་བསྟར་དགོས་རེད་པ། ལག་ལེན་བསྟར་གི་མི་འདུག་ཟེར། དེ་འདྲ་ཡིན་དུས་ཙང་དེ་མི་འདུག་བཀའ་བརྒྱུད་ཀྱི་རྗེས་སྙོག་པའི་ཐབས་རེ་མི་བྱེད་པ། ཁ་ཚེ་འདི་པ་ཁ་བདེ་ཕྲེང་བ་སེར་པོ་ཐོགས་པའི་ཆོས་པའི་གཟུགས་ལྟ་བུའམ། འཇིག་རྟེན་པ་གཞུང་མ་ལ་མིང་གྲུབ་ཐོབ་ཏུ་བཏགས་པ་དེ་འདྲའི་རིགས་ཀྱིས། སྒོ་གསུམ་གྱི་སྤྱོད་པ་ཅི་རྙོག་རྙོག་ཏུ་བྱེད་པའི་ངང་ནས་ཆོས་བྱེད་པར་རློམ་པ་དེ་འཁྲུལ་ཚབས་ཆེ། ནམ་མཁའ་ལ་རྒྱུ་བའི་འབྱུང་པོ་བྱ་བ་དེ་ཡང་འདི་ལས་གཞན་དུ་ཡོད་པ་མིན། གཞན་ངན་པར་བཏང་རང་བཟང་པོར་བསྒྲུབས་ནས་ང་རྒྱལ་དང་ཕྲག་དོག་བྱེད། མི་མཐོང་དང་མི་བརྩི་གར་བྱེད་ལྟ་བུའི་མི་ནོར་དགུ་ནོར་རེ་བྱས་ཀྱང་ཆོས་པའི་མིང་ཐོབ་པ་འདི་ནི་ཡག་ཤག་རང་སོ་སོས་རེ་ན་འདོད་ཅིག་གོས་ཟས་དང་མི་བརྩི་རེ་བྱུང་ན་ས་ལོ་བགྲེས་ནས་བསྡད་ན་དགེ་སྦྱོར་དམར་པོ་བྱུང་ཟེར། ཆོས་ཕྱིར་དཀའ་བ་སྤྱད་པའི་སྒྲུབ་པ་བྱེད་དགོས་ན་བླ་མ་མཆེད་གྲོགས་དང་ལྷན་ཅིག་སྡོད་སྙིང་མི་འདོད། དབུ་གཡོགས་ནས་ཞག་གཅིག་ལ་ཡང་མི་ཐར་ཐར་མི་ཚུགས་ཚུགས་མང་པོ་བྱེད། དགེ་སྦྱོར་དམར་ཚད་ཟ་ཆེ་ཉེར་མེད་ལ་ཟ་ཆེ་ཉེར་མེད་ལ་བྱེད། སངས་རྒྱས་མཉེས་པའི་གཟིགས་དང་། ཆོས་ཟབ་མོ་མ་གནང་ན་བླ་མ་ལ་འཁང་། གནང་ན་ཉིན་མཚན་སྦྲེལ་ནས་སྒོམ་པ་ལྟ་ཞོག་སྒྲུབ་པ་ལ་བཅུག་ན་ཐུག་པ་ཕོར་རེ་ཞག་གཅིག་མ་འབྱོར་སྒྲུབ་པ་ལས་བཀག་ལངས་བྱེད། ད་ཡང་ག་རེ་བྱེད་ཟེར་ན། ཆོས་ཟབ་མོ་སྒྲུབ་པ་ཅིག་དེ་འདྲ་ཅིག་པས་བླ་མས་མ་གནང་བྱེད། ཏོག་ཙམ་ཅིག་བཀའ་རྒྱ་དམ་པོ་འདྲ་བྱས་བྱས་བྱས་པ་ཡིན་ན་ཡང་པའི་བླ་མ་དེ་ལ་པའི་འཁང་ར་བྱེད། ངས་དེ་གང་ཟེར་ད། ང་འདིར་སླེབས་ནས་ཉེ་དུས་ཚོད་སྟོབས་ནང་དེ་ཕྱིན་སོང་ཟེར་ཡ་འདྲ་པོ་དང་། ད་ནང་བཞིན་ངས་འབུལ་བ་མང་པོ་ཕུལ་ཡིན་ད་དུང་གནང་གི་མི་འདུག་ཟེར་ཡ་འདྲ་པོ་དང་། རེད་པ། ད་ནང་བཞིན་གྱི་བླ་མ་དེ་ལ་སྙིང་རྗེ་མི་འདུག་ཟེར་ཡ་འདྲ་པོ་ད་ལྟ་མང་པོ་བཤད་ར། ད་ཡང་པའི་ཆོས་ཟབ་མོ་གནང་བཞག་ན་ནི། ཉིན་མཚན་སྦྲེལ་ནས་སྒོམ་ཡ་ད་ཕར་བཞག་བླ་མ་དེ་གིས་པའི་སྒྲུབ་པ་ལ་བཅུག་ཆོས་ཀྱང་བླ་མས་གནང་། ལྟོ་གོས་ཡང་བླ་མས་གནང་ནས། ཨ་ནི་སྒྲུབ་པ་ལ་བཅུག་བཞག་ན་ཐུག་པ་ཕོར་རེ་བཞག་ཅིག་སླེབས་མ་ལམ་སང་ཡར་ལངས་ནས་སྒྲུབ་པ་ནས་པའི་ལངས་ནས་རྒྱུག་འགྲོ་རེད། མཚམས་ཁང་ན། ད་ཐུག་པ་ཕོར་ག་སླེབས་མ་སོང་ང་ཅིག་སླེབས་དེ་སླེབས་མ་སོང་ཟེར་ནས་ལོག་འགྲོ་རེད། བླ་མ་ལ་ཆོས་ཉམས་ལེན་བྱས་ལ་ཐུག་པ་ཕོར་པ་གང་དེ་གལ་ཆེ་ཆེ་རེད། དེ་འདྲས་བྱེད་བྱེད་རེད། སངས་རྒྱས་མཉན་པས་ཟེར་རེད། རང་གི་ཆོས་དེ་ལ་བདག་རྐྱེན་མ་བྱུང་། མྱོང་ཐོག་ཏུ་མ་འཁེལ་བས། ནཱ་རོ་ཆོས་དྲུག་ལྟ་བུ་ཚར་དུ་སོང་། ཁ་གྲངས་འདྲེན་ཅིང་བླ་མའི་སྐྱོན་ནི་བརྗོད། རང་གི་མྱོང་བ་གང་ཡང་མ་སྐྱེས་པ་ལ་སྐྱོན་དུ་མི་བྱེད། བླ་མ་སྐྱོན་དུ་མཐོང་བ་གྲུང་པོར་བྱས་ནས་ཁ་ཕོ་འདོན། ད་སོ་སོའི་གི་ཆོས་དེ་ལ་བདག་པོ་རྒྱག་དགོས་རེད་བ། སོ་སོའི་ཆོས་དེ་ལ་བདག་པོ་མ་བརྒྱབ་བྱས། མྱོང་ཐོག་ཏུ་མ་འཁེལ་བྱས། ད་ག་རེ་ཟེར་ཟེར་ན། ཨོ་ངས་སྔོན་མ་ནཱ་རོ་ཆོས་དྲུག་ཚར་འདི་ག་ཚོད་གཅིག་བཏང་བའི་མི་ཚེ་གཉིས་བཏང་གསུམ་བཏང་ཟེར་བའི་གྲངས་ཀ་བརྒྱབ་ནས། ད་འདི་འདྲའི་ཉམས་ལེན་བྱས་པ་ཡིན་ཏེ་ད་ཉམས་དང་རྟོགས་པ་གང་གང་སྐྱེ་ཡ་མི་འདུག་ད་དེ་བླ་མའི་སྐྱོན་ཡིན་པ་འདྲ་བ་ཅིག་ལ་ཡ་ཕ་གར་སོ་པ་པའི་ཁ་རབ་བཏགས། རང་གི་མྱོང་བ་མ་སྐྱེས་པ་དེ་ལ་སྐྱོན་དུ་མ་བཏགས་བྱས། བླ་མ་སྐྱོན་དུ་མཐོང་བ་བྱས། དེ་ཀོ་གྲུང་པོ་འདྲ་ཅིག་བརྩིས་བྱས། ང་པས་ང་ལ་མགོ་སྐོར་འོག་ལ་མ་ཐེབས་ནས། རེད་བ། ད་ང་མགོ་སྐོར་འོག་ལ་མ་ཐེབས་ནས་འདི་འདྲ་ཅིག་དེ་ག་འདྲ་མི་འདུག་ཡིན་ས། བྱས་ནས་པའི་ཁ་ཕོ་འདོན་མི་མང་པོ་བ་སར་དེ་བཤད་ནས། ང་མགོ་སྐོར་འོག་ལ་མ་ཐེབས་འདི་བྱས་ད་ཀོ་བླ་མ་འདི་མང་པོ་བྱས་རེད་དེ་ཟེར་འབྱོར་པ། མདོར་ན་བླ་མ་ཆེ་རུ་འཇག་ཆུ་ཅུང་ཟད་རེའི་རྣམ་འགྱུར་ལ། ཤེས་པ་ཐོགས་མེད་ལང་ལིང་དུ་སོང་ནས་རང་དོན་གྱི་དགེ་རྩ་ཆུ་གཅོད་པར་དང་ཕྱིན་ཚེ་འདིར་སྒྲུབ་པའི་སྐལ་པ་ཆད། མདོར་ན་ཅིག་སོ་སོའི་བླ་མ་ཡིན་ན་རེད། མཆེད་གྲོགས་དེ་ཚོ་ཡིན་ནའི་དེ་ཆུ་ཏུ་འགུལ་སྐྱོད་རྒྱག་ཡག་ངེས། དེ་འདྲའི་ཙམ་ཞིག་གིས་སོ་སོའི་གི་དེ་ནི་པའི་ཤེས་པ་ཟེར་བ་རེད། ཨིན་ཇིའི་སྐད་ལ་ཨི་མོ་ཤན་དེ་ཚོ་པའི་ལང་ངེ་ལིང་ངེ་ཆགས་ནས་དེ་མཚམས་མཚམས་མཐོ་བ་མཚམས་མཚམས་དམའ་དེ་འདྲའི་རེ་བ་ཅིག་ལ་སོང་ནས་དེ་འདྲའི་འགྲོ་མཁན་དེ་ཚོས་དེ་ནི་པའི་དགེ་རྩ་བཅད་ཚར་རེད་ད་དེ་ཚོས། དེ་ནི་ཚེ་འདི་ལ་སྒྲུབ་པའི་སྐལ་བ་ཡང་མ་རེད། ངེད་རང་ལ་དགོས་བྱ་མ་ལུས་ཀྱི་གྲོས་ཀྱིས་མ་ཚོགས། སྐྱོ་ཚ་ཕོ་རོ་ལ་ཐོན་ཕུག་དེ་ཟེར་ཚ་ཐོར་སོགས་མི་དགོས་པ་གཅིག་ཀྱང་མེད། བཀའ་བརྒྱུད་ཀྱི་ཞལ་ནས་ཅི་རེ་རེ་དུ་ཆུག་གང་ལྟར་འགྲོ་བ་སོགས་ཅི་ཡོང་བ་ཤོག་ཞེས་པ་ནི་ཉམས་སུ་ལེན་མི་ཞིག་ཡིན་ན་བཀའ་བརྒྱུད་ཀྱི་རྗེས་ལ་ཕྱི་མིག་ལྟ་བ་ཡིན། བཀའ་བརྒྱུད་གོང་མ་རྣམས་ཀྱིས་ག་རེ་གསུངས་པ་རེད་ཟེར། ཅི་རེ་རེ་དུ་ཆུག་ག་རེ་རེ་འགྲོ་འདུག་ན་རེ་བཅུག་ཤོག་རེད་བ། ད་ནང་བཞིན་ག་བར་འགྲོ་གི་འདུག་ན་འགྲོ་བཅུག་ཤོག་ག་རེ་ཡོང་གི་ཡོད་ན་ན་ཚ་དང་འདི་རྐྱེན་ངན་དང་སྡིག་སྒྲིབ་དང་ག་རེ་ཡོང་གི་ཡོད་ན་ཡོང་བར་ཤོག་དེ་འདྲའི་ཅིག་གི་ད་གང་ལྟར་ག་རེ་ཞུ་བའི་ཅིག་བློས་གཏོང་ཆེན་པོ་ཟེར་ཡང་འདྲ་འདུག་དེ་འདྲ་གི་ཆོས་ཁོ་ཆོས་ཉམས་ལེན་བྱེད་ཀྱིན་ད་ཁོ་ག་རེ་རེད་ན་རེ་བ་ཤོག་ཟེར་ཅིག་རེད་བ། དེ་འདྲའི་ཉམས་སུ་ལེན་མཁན་ཅིག་ཡིན་ན་བཀའ་བརྒྱུད་པའི་རྗེས་ལ་ཕྱི་མིག་བལྟས་པ་ཡིན། སྤྱིར་རབ་ཏུ་བྱུང་བ་ཉེས་པ་པའི་ལེགས་པ་པའི་ཉེས་པ་བསུབ་པ་ཞིག་དགོས། ལྷག་པར་སྙིགས་དུས་ཉེས་སྤྱོད་མང་བས་ཐམས་ཅད་ངན་སོང་དུ་འགྲོ་བ་ཞེས་བྱ་བའི་དགེ་ལེགས་སྒྲུབ་པ་ཀུན་དཀོན་ཚོད་ལ། གཞན་གྱི་ཡོན་ཏན་ཕྲ་རབ་རེ་ལ་སངས་རྒྱས་དང་དུ་བསྐོན་པའི་བློ་མི་སྐྱེ་བ། རང་གཞན་ཉེ་རིང་ཐམས་ཅད་ཀྱི་མཚང་ལོང་ཡོན་ཏན་ལ་དམའ་འབེབས། འགྲོགས་ན་ཐི་རང་བསྟན་པ་དང་སོང་འདུག་སངས་རྒྱས་མཉན་པ་རང་རྒྱུད་ལ་ཁྱད་པར་ཅུང་ཟད་ཀྱང་མེད་པ། གསོལ་བ་ཁ་རྒྱུག་ཏུ་བཏབ་པ་ལ་བྱིན་རླབས་ག་ནས་འཇུག་མོས་གུས་ཡོད་ཀྱང་བྱིན་རླབས་མི་འཇུག་དཀོན་མཆོག་སྤྱི་འདུས་བླ་མ་ལ་ཡིད་ཆད་པ་སྐྱེ་ཟེར་བ་ཆོས་སྤོང་གི་ལས་བསགས་རྡོ་རྗེའི་དམྱལ་བར་སྐྱེ་ངེས། སྤྱིར་བཏང་ང་རང་ཚོ་རབ་ཏུ་བྱུང་བ་ཟེར་ཡ་དེ་ག་འདྲ་ཞིག་དགོས་པ་རེད་ཟེར་ན། ལེགས་པ་ག་འདྲ་ཞིག་ཡོད་པ་ཡིན་ན་ཡང་དེ་ཚོ་གོང་ནས་གོང་འཕེལ་དུ་བྱེད། ཉེས་པ་ག་འདྲ་ཞིག་ཡོད་ན་ཡང་དེ་མོ་དཔེ་དེ་དཔེ་ཆུང་ས་ཅིག་མ་གཏོགས་མེད་པ་ཡིན་ན་དེ་བསུབས་ནས་རིམ་པས་བཞིན་དུ་དཔེ་ཁ་འབྲི་བ་ཅིག་དགོས་པ་རེད། དེ་འདྲའི་ལྷག་པར་དུ་དེང་སང་སྙིགས་མའི་དུས་ཉེས་པར་སྤྱོད་པ་མང་བ་ཡིན་དུས་ས་ནས། ཚང་མ་ལོ་ངན་སོང་དུ་འགྲོ་ཡག་གི་རྒྱུ་སོགས་དེ་མང་པོ་ཞིག་ཆགས་ཀྱི་རེད། དེ་ནས་གཞན་གྱི་ཡོན་ཏན་ཁ་སང་ངས་ཞུས་པ་ནང་བཞིན་གཞན་གྱི་ཡོན་ཏན་ཕྲ་རབ་རེ་ལ་ཡང་ཕྲ་མོ་ཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་ལ་སངས་རྒྱས་དང་དཀོན་པའི་གི་འདུ་ཤེས་སྐྱེས་ནས། དེ་ལ་ཡང་དེ་ནས་པའི་དེ་རྒྱུད་འདི་ཉིད་གང་ཟག་དེ་ལ་ཡང་ཕྱག་དང་མཆོད་པའི་གི་ཡུལ་ཆགས་ཡོད་རེད། དེ་འདྲས་མ་བྱས་པ་བྱས། དེ་ནས་སོ་སོའི་གི་ཕྱོགས་ཡིན་ན་རེད། མི་གཞན་དག་གི་ཕྱོགས་ཡིན་ན་དེ་འདྲའི་མི་ཚང་མའི་གི་པའི་སྐྱོན་ཐམས་ཅད་ཡར་བླངས། ཡོན་ཏན་ཅན་ལ་དམའ་འབེབས་བྱས། ད་མདོར་ན་པའི་འདྲེ་དང་སོ་སོ་དང་མི་དེ་དང་འགྲོགས་པ་དང་པའི་འདྲེ་དང་མཉམ་དུ་འགྲོགས་པ་ཁྱད་པར་མེད་པ་འདྲ་བོ་ཅིག་དེ་འདྲ་ཆགས་འགྲོ་འདུག་ད་ནང་བཞིན་གྱི་དེ་ག་རེ་ཟེར་ན་རང་རྒྱུད་ལ་ཁྱད་པར་ཅུང་ཟད་ཀྱང་མེད་པ་སོ། བླ་མ་ལ་གསོལ་བ་བཏབ་པ་བྱེད་དགོས་རེད། གསོལ་བ་བཏབ་པ་བྱེད་དགོས་རེད་དེ་ཡིན་པས་ནས་ད་ཁོ་ དཔེར་ན་ཅིག་མཆོག་ཐུན་མོང་གི་དངོས་གྲུབ་ལ་སོགས་པ་ཐོབ་ན་ཐོབ་མ་ཐོབ་ན་མ་ཐོབ་ཁྱད་པར་ཞེ་དྲག་ཡོད་མ་རེད་ད་སོ་སོ། དཔེར་ན་ང་རང་ཚོ་རེ་བྱས་ན་དཔེར་ན་འདི་རེ་བྱས་ད་རེས་དཔེར་ན་དགུན་ཆོས་ལ་ཡ། ད་སང་ཉིན་ཨའི་པེཌ་ཅིག་ད་ཡོད་རེད་བ། ཨའི་པེཌ་དེ་ཐོབ་མ་ཐུབ་ཟེར་དུས། ད་དེ་ཁྱད་པར་ཅུང་ཟད་ཅིག་ཡོད་རེད་ད་ང་ལ། དེ་ད་ཐོབ་དགོས་འདུག་ཟེར། ད་མཆོག་གི་དངོས་གྲུབ་དང་ཐུན་མོང་དངོས་གྲུབ་རེ་བྱས་ད། ད་ཅིག་སྐད་ཆ་ཆེན་པོ་འདྲ་པོ་ཅིག་རེད་བསམ། ད་ཡག་པོ་འདྲ་པོ་ཅིག་རྟེན་འབྲེལ་འདྲ་པོ་རེད་བསམ་པ་འདྲ་པོ་ཅིག་མ་གཏོགས་པས་ད་དེ་དངོས་གནས་ཅིག་ད་དཀའ་ལས་ཁག་པོ་ཡིན་འགྲོ། དེ་འདྲ་ཡིན་དུས་ཙང་དེ་འདྲའི་གི་ཁྱད་པར་ཅུང་ཟད་ཀྱང་མེད་པ། གསོལ་བ་ཁ་རྒྱུག་ཏུ་བཏབ་ནས། གསོལ་བ་དེ་ཚོ་དཔེ་ཅིག་ཐུ་ལུ་བཏབ་བཞག་པ་ནང་བཞིན་འདྲ་ཅིག་ད་ཁྱོད་རང་ལ་དགོས་ན་འདི་གྱིས་ཟེར་ཡག་འདྲ་པོ་ཅིག་རེད་བ། བླ་མ་ལ་ཁྱོད་རང་ལ་དགོས་ན་འདི་གྱིས་ཟེར་ཡག་འདྲ་པོ་ཅིག་ཕར་ཅིག་བླ་མ་ལ་ཕར་ཅིག་ཐུ་ལུ་བཏབ་བཞག་པའི་བཟོ་འདྲ་ཅིག་མ་གཏོགས་མི་འདུག་ད་ད་དུང་ག་རེ་ཟེར། མོས་གུས་ཡོད་དེ་བྱིན་རླབས་འཇུག་གི་མི་འདུག་ཟེར་ད། ང་ལ་མོས་གུས་ཡོད་རེད་ཟེར་ད། ང་ལ་མོས་གུས་ཡོད་ད་ཡོད་དེ་བྱིན་རླབས་འཇུག་གི་མི་འདུག་ཟེར་ལ། དཀོན་མཆོག་སྤྱི་འདུས་བླ་མ་ལ་ཡིད་ཆེས་པ་གལ་ཆེ་གི་འདུག་ད་དེ་ཚོ་ཆོས་སྤོང་གི་ལས་བསགས་རེད། རྡོ་རྗེ་དམྱལ་བ་སྐྱེ་འགྲོ་གི་རེད། བླ་མ་ལ་རང་གི་གནས་སྐབས་དང་མཐར་ཐུག་གི་འདུན་མ་བསམས་ནས་ཁ་མཆུ་ལབ་ལབ་གཏོང་གཏོང་བྱེད་མཁན་རྣམས་རྡོ་རྗེ་དམྱལ་བར་སྐྱེས་ཏེ་དུག་གསུམ་གྱི་ནོར་བུ་དེ་ཡི་རང་བཞིན་བླ་མ་ལ་གསང་བྱེད་དུ། ཁོའི་ཚེ་འདུན་མ་ཚེ་འདི་པར་བལྟས་པའི་ལྷོད་མ་ལོན་རྒྱུ་ཅིག་ད་དགོས་པའི་རྩ་བ་སོ་ཐར་གྱི་སྡོམ་པ་ཕམ་པ་བཞི་ལྷག་མ་དང་པོ་དང་བཅས་པ་རྣམས་ལ་སྐྱོན་མེད་པ་ཞིག་དགོས། རང་རེ་ཆོས་བརྒྱུད་ཅིག་མིན་གྱི་ཆགས་སྡང་གི་རྟོག་པ་ལ་སེམས་ལ་རག་ལུས་ནས་བུམ་ནང་གི་ཆུ་གང་ནས་རུལ་མི་ཤེས་པའི་རང་རྒྱུད་ལ་བརྟག་པ་གལ་ཆེ། ད་གལ་ཆེ་ཤོས་དེ་སོ་ཐར་གྱི་སྡོམ་པ་ཕམ་པ་བཞི་ལྷག་མ་དང་པོ་མ་གོས་པ་འདི་ཞིག་དགོས་རེད། དེའི་ནང་ནས་ཀྱང་ང་ཚོ་དེ་ཆོས་བརྒྱུད་གཅིག་མི་གཅིག་པའི་ཆགས་སྡང་གི་རྟོག་པ་རགས་པོ་རེད། ཆོས་བརྒྱུད་གཅིག་པ་ཡིན་མིན་ཟེར་ཆགས་སྡང་གི་རྟོག་པ་རགས་པ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ད་དེ་ཉེན་ཁ་ཚ་པོ་ཡོད་རེད། ཟེར་ན་བུམ་པ་གཅིག་གི་ནང་གི་ཆུ་དེ་ག་ནས་རུལ་ཧ་གོ་འགྲོ་གི་མ་རེད། ཤར་ནས་རུལ་ཡོང་ལྷོ་ནས་རུལ་ཡོང་ཧ་གོ་མ་རེད། གཅིག་རུལ་སོང་ན་བུམ་པའི་ནང་གི་ཆུ་ཚང་མ་རུལ་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་སོ་སོའི་སེམས་བརྟག་དཔྱད་བྱ་དགོས་རེད། བརྟག་དཔྱད་ཡང་ནས་ཡང་དུ་བྱས་པ་དེ་ཉེན་ཁ་ཚ་པོ་ཞེ་དྲག་རེད། སྤྱིར་བཏང་གི་ང་རང་ཚོའི་དེ་ནི་པའི་ཅིག་མཚམས་མེད་པ་ལྔ་དང་མི་དགེ་བ་10་ལ་སོགས་པ་སྤྱད་པ་དེ་ཚོ་ཆོས་སྤོང་གི་ལས་བསགས་པ་ལ་ལྟོས་ན་ཁོ་གང་ཡང་རེད། གང་ཡང་མ་རེད་ཟེར་ད། ཆོས་སྤོང་གི་ལས་བསགས་པ་ཡིན་ན། དེ་ནི་ཁོ་ཉེས་པ་ཆེན་པོ་ཞེ་དྲག་ཡིན་པ་ཅིག་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙང་ན་ཆོས་བརྒྱུད་གཅིག་མིན་གཅིག་གི་ཆགས་སྡང་བྱས་ན་ཆོས་སྤོང་གི་ལས་བསགས་འགྲོ། དེ་འདྲ་ཡིན་དུས་ཙང་དེ་ང་ཚོས་དེ་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ནས་རྒྱལ་དབང་སྐུ་གོང་མ་རིག་པའི་རྡོ་རྗེ་གིས་ཀ་ལུ་རིན་པོ་ཆེ་ཁོ་རང་ཚོ་ལ་ཡང་བཀའ་སློབ་གནང་བཞག་པ་ཞིག་འདུག་བ། ཀ་ལུ་རིན་པོ་ཆེ་སྐུ་གོང་མ་ཁོ་རང་ཚོ་དེ་བླ་མ་དེ་ཚོ་ཕྱི་རྒྱལ་ལ་འགྲོ་དུས་ཙང་ནས་ཆོས་ཚོགས་ཀྱི་བླ་མ་དེ་ཕྱི་རྒྱལ་འགྲོ་དུས་བཀའ་སློབ་གནང་བཞག་པ་ཞིག་འདུག་དེའི་ནང་ལ་དེང་སང་བའི་ཕྱི་རྒྱལ་དེ་འདྲ་ཞིག་འདུག་ཕྱི་རྒྱལ་སློབ་མ་དངོས་གནས་དྲང་གནས་སྔོན་མ་ད་གང་གང་ཅིག་ཆོས་སྒྲ་རྣ་བས་མ་གོ། དེ་མི་དེ་ཚོ་ལ་ད་དང་པོ་མ་ཤེས་དུས་ལས་དགེ་སྡིག་དང་ཅིག་ལས་རྒྱུ་འབྲས་དང་དགེ་སྡིག་སྤང་བླང་དེ་ཚོ་ཤེས་དགོས་རེད་བ། ཤེས་དགོས་ལེ་དེ་མ་ཤེས་བྱས་མི་དགོས་ལེ། ཆོས་བརྒྱུད་ཀྱི་དེ་ནི་པའི་ང་གཅིག་ཡིན་ཁོ་གཅིག་རེད་ཟེར་གྱི་དེ་དང་པོ་ནས་བསླབ་ནི་རེད་བ། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་དེ་ཚོ་ཚིག་གཅིག་མ་བསླབ་གོང་ནས་དེ་ཚོའི་བར་བསླབ་བཞག་འདུག་དེ་ཡག་པོ་མི་འདུག་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་དེ་འདྲ་བ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཚོ་གལ་ཆེན་པོ་རེད། ད་དེ་འདྲའི་རེད་པ་ཅིག་ཡིན་ས་ད་ཞེ་དྲག་ཞེ་དྲག་ད་སང་ཉིན་དེ་ནས་ད་ག་འདྲ་རེད་ད་ནི། ཨོ་ད་འདི་ཡིན་རྒྱུ་ཞིག་ད་དེ་ནས་སང་ཉིན་ཉི་མ་ཁ་ཤས་རྗེས་ལ་དེ་ནས་ད་ཁོ་གྲུབ་འགྲོ་གི་རེད། ཆ་ཚང་དེ་ཚར་གི་མ་རེད། ཆ་ཚང་ཚར་ཡང་མི་འདུག་བསྡད་ལྟོས་དེ་ཁྱེད་རང་ཚོ་བསྡད་ལྟོས་དེ། དེ་ཡིན་དུས་ཙང་ནས་ཚར་ཡོད་མ་རེད། ཚར་དགོས་ཡ་ཟེར་མི་འདུག་ད་གང་ལྟར་འདི་འདྲའི་རིགས་བྱས་ཡོང་དུས་ཙང་ནས་ད་ཚང་མས་ཀྱི་ག་རེ་ཞུ་རེད། འོ་རེད། སང་ཉིན་ཞག་དུས་ཚོད་ཅིག་བྱུང་པ་ཡིན་མིན་ན་ཁ་སང་། ཁ་སང་ང་ཚོ་རྒྱ་མི་ཆོས་གྲོགས་ཅིག་གིས་ཐར་མདོའི་གི་ལུང་ཅིག་འདོན་རོགས་བྱེད་ས་འདུག་ཐར་མདོ་ཡོད་པ། ཐར་མདོ་ཐར་མདོ། དེ་རིང་དུས་ཙང་ནས་དེང་སང་རྒྱ་ནག་ལ་ཡང་ཐར་མདོ་དེ་གཅིག་དེ་དར་སྲོལ་རེད་པ་ཅིག་དེ་བྱས་ནས་དར་སྲོལ་ཟེར་མ་རེད་པ། ད་དེ་འདོན་ཡག་དེ་ལ་ཡང་ཅིག་བཙན་འདོན་རེད་པ་ཅིག་དེ་འདྲའི་ཅིག་དུས་ཚོད་ཅིག་བྱུང་བཞག་དེ་རིང་དུས་ཙང་ནས་དེ་ཐར་མདོའི་གི་ལུང་དེ་ད་མི་གཅིག་ལ་འདོན་པ་ལས་ཨ་ནི་ཚང་མ་ལོ་ལ་གཅིག་འདོན་བཞག་ན་ཨ་ནི་གཅིག་དེ་ཡག་པོ་ཅིག་མེད་འགྲོ་བསམ་པ་རེད་ཅིག་དེ་འདྲ་ཅིག་ད་འདོན་ན་འགྲིག་གི་རེད་པས་ཟེར། ད་དང་པོ་ཞུ་མཁན་དེ་ཅིག་ལས་ད་འགྲིག་གི་རེད་པས་ཟེར་ཅིག་སྐད་ཆ་རེ་ཞིག་ད་ཞེ་དྲག་ཅིག་བྱེད་ཡག་བྱུང་མ་སོང་། ད་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཅིག་འདོན་ཡག་རེད་འདུག་ཟེར་ཡིན། ཨ་ནི་ཕལ་ཆེར་གཞན་དག་གི་མི་སེར་བྱས་ཀྱི་མེད་པའི་བཟོ་ཞིག་འདུག་ད་འདི་རེད་ཤག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སྐྱེ་བ་ཀུན་ཏུ་ཡོངས་འཛིན་དམ་པ་མཆོག། ཞྭ་ནག་ཅོད་པན་འཛིན་པ་ཁོ་ན། ཡི་དམ་སྙིང་པོ་དཔལ་ལྡན་བདེ་བ་མཆོག། འཁོར་ལོ་སྡོམ་པའི་རྗེས་སུ་འཛིན་གྱུར་ཅིག།